རིང་ནི་བོད་རྒྱལ་ལོ་2147་བོད་ཟླ་11་པའི་ཚེས་22་དང་ཕྱི་ལོ་2021་གི་ཕྱི་ཟླ་དང་པོའི་ཚེས་5་གཟའ་མིག་དམར་རེད། ང་སྐལ་ལྡན་བློ་གྲོས་ཡིན། ད་འདས་པའི་ཉིན་གྲངས་འགའ་ཤས་རིང་ག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ཕྱི་ལོ་2021་ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་འདུག་སེ་གཉེར་ཡོད་རེད། ད་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཨ་ནི་འཛམ་བུ་གླིང་གི་ས་ཆ་མང་པོའི་ནང་ལོགས་ལ་ཡ་ཨ་ནི་བཀག་རྒྱའི་གནས་ཚུལ་ཡོད་མེད་ལ་མ་ལྟོས་པར་བོད་མི་སྡོད་ཡུལ་གྱི་ཨ་ནི་ས་གནས་མང་པོ་ཅིག་དང་ཁྱོན་ཡུལ་གྲུ་26་གི་ནང་ལོགས་ལ་ཡ་ཨ་ནི་འོས་བསྡུའི་ལས་འགུལ་འདུག་སེ་གཉེར་ཡོད་རེད། ཡིན་དུས་ཙམ་པ་ད་ང་ཚོ་འཛམ་བུ་གླིང་ས་ཆ་ཚང་མ་ལ་ཁྱབ་ཡ་ཡོད་མ་རེད་དེ། ང་ཚོའི་གསར་འགོད་པ་འཛམ་བུ་གླིང་གི་ཕྱོགས་མཐའ་མང་པོ་ཅིག་ལ་ཡ་བཞུགས་ཡོད་རེད། ཡིན་དུས་ད་ཁོ་རང་ཚོ་བརྒྱུད་བྱས་ང་ཚོའི་གནས་ཚུལ་རྒྱུས་ལོན་ཞུས་པ་དང་། ཨ་ནི་ཁོ་རང་ཚོ་བརྒྱུད་བྱས་ཡང་ཡུལ་གྲུ་གཞན་དག་ལ་ཡང་ང་ཚོ་བཀའ་མོལ་ཞུས་པ་དེ་འདྲས་ཀྱི་སྐོར་ལ་ཡ་དེ་རིང་འོས་བསྡུ་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་ལས་རིམ་ཅིག་ཏུ་གོ་སྒྲིག་ཞུས་ཡོད། རྣམ་པ་ཚོ་མུ་མཐུད་གསན་རོགས་གནང་། ང་ཚོའི་དེ་ད་གསར་འགོད་པ་མང་པོ་ཡོད་པའི་ནང་ནས་ཐོག་མར་ད་བཞུགས་སྒར་རྡ་རམ་ས་ལའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་དང་བཀའ་མོལ་ཞུ་གི་ཡིན། ཨུ་རྒྱན་བསྟན་འཛིན་ལགས། ད་རྡ་རམ་ས་ལ་འདི་མི་དབུས་བོད་མིའི་སྒྲིག་འཛུགས་ཀྱི་རྟེན་གཞི་རེད་ལ། ད་ཕ་གིའི་ཅིག་གི་འོས་བསྡུ་ཆེན་མོ་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ལོ་ལྟར་རེ་བཞིན་ད་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། ད་ལོ་ཆ་བཞག་པ་ཡིན་ན་འོས་བསྡུའི་ས་ཚིགས་ཆ་བགོས་ཀྱི་ཐོག་ནས་གནས་ཚུལ་དེ་འདྲས་ད་ཅིག་ཏོག་དབྱིབས་ནད་ཡམས་ཀྱི་གནས་ཚུལ་ཡོད་མེད་ལ་མ་ལྟོས་པར་འོས་བསྡུ་འདུག་སེ་གཉེར་ཡོད་དུས་ཙམ་པ། ཨུ་རྒྱན་བསྟན་འཛིན་ལགས། ཕ་གིའི་དང་པོ་ཅིག་གསུངས་གནང་བ་ཡིན་ན། ཅིག་གི་འོས་བསྡུ་ད་མི་ག་ཚོད་རེད། བཙན་བྱོལ་བོད་མིའི་འོས་བསྡུའི་བྱ་རིམ་འདི་གནས་ཚུལ་གསར་པ་ཞིག་རང་མ་རེད། ཡང་རྙིང་པ་ཞིག་རང་མ་རེད། ཡིན་དུས་ཙམ་པ་ཅིག་གི་སྐབས་རེ་འོས་བསྡུ་བྱེད་ཕྱོགས་དང་དེ་འདྲས་ཀྱི་ཐོག་ལ་ཡང་སྐུ་ངལ་འཕྲད་པ་དང་། ཡང་མང་ཚོགས་ཀྱི་གནས་ཚུལ་ཆ་ཚང་མ་མཁྱེན་པའི་ཐོག་ནས་ཨ་ནི་ཡང་འདི་འདྲས་ཀྱི་སྐུ་ངལ་འཕྲད་པ་འདི་འདྲས་ཡོང་གི་ཡོད་རེད། ད་ལོའི་འདི་འདྲས་རིགས་ཀྱི་གནས་ཚུལ་གང་བྱུང་སོང་བས། ད་ཉི་མ་ཁ་ཤས་ཅིག་འགྲོ་གི་ཡོད་རེད། སྐལ་ལྡན་ལགས། ད་ལྟ་འདི་རེད། ད་རྡ་རམ་ས་ལ་འདི་ཆ་བཞག་པ་ཡིན་ན་ད་བཙན་བྱོལ་བོད་མིའི་གི་འདུས་སྡོད་ད་ས་གནས་ཆེ་ཁག་ཅིག་ཆགས་ཡོད་དུས། དེ་ལ་ཡ་འོས་བསྡུ་ལས་ཁང་གིས་ད་སྔར་དང་མི་འདྲ། དེ་སྔ་ཡིན་པ་ཡིན་ན་རྡ་རམ་ས་ལ་ལ་ཡ་འོས་བསྡུའི་ས་ཚིགས་དགུ་ཙམ་ཞིག་མི་འདུག་ད་ལོ་ད་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཀྱི་ས་ཚིགས་16་འདུ་བཟོས་གནང་བཞག་འདི་སོང་ཙང་འདི་ནང་ནས་ད་ས་ཚིགས་ཆེ་ཁག་ཅིག་ལ་ཡ་ད་ང་རང་འདུག་དངོས་སུ་བཅར་ཡ་བྱུང་། འདི་སྐབས་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ས་ཚིགས་ཆེ་ཁག་ཅིག་དེ་ཡོངས་གླིང་སློབ་གྲྭ་ཆགས་བསྡད་ཤག་ད་འདི་ནང་ལ་ཡ་ད་ལྟ་སྐལ་ལྡན་ལགས་གསུངས་པ་ནང་བཞིན་མི་མང་ལ་ཡ་དཀའ་ངལ་འཕྲད་པ་བཟོ་འདྲ་རེད། ད་གོ་བརྡ་མ་འཕྲོད་པ་རེད། དེ་འདྲས་ཀྱི་གནས་ཚུལ་ཁག་ཅིག་གི་ང་ཚོ་ལ་ཡ་ཡོང་བསྡད་འདུག་དཔེར་ན་མི་ཁ་ཤས་འོས་བསྡུ་མ་འཕེན་པ་བྱས་ནས་ཡར་ལོག་འགྲོ་གི་འདུག་ཨ་ནི་འོས་བསྡུ་འཕེན་ཡ་བྱུང་མ་སོང་ཟེར་དུས་ག་རེ་བྱས་ནས་འོས་བསྡུ་འཕེན་ཡ་བྱུང་མ་སོང་ལབ་དུས། ཨ་ནི་རྡ་རམ་ས་ལ་ཆ་བཞག་པ་ཡིན་ན་ད་ས་ཚིགས་བགོ་བཤའ་བརྒྱབ་བཞག་ཡོད་རེད། ད་མེག་ལོར་གྷན་ཇི་ཁུལ་འདི་དམིགས་བསལ་མེག་ལོར་གྷན་ཇི་ཁུལ་འདི་ལ་ཡ་བོད་གཞུང་ཟློས་གར་ཚོགས་པ་ཡོད་ས་ཡོད་གཅིག་ཡོངས་གླིང་སློབ་གྲྭ་ལ་གཉིས། ཨ་ནི་ལྷ་རྒྱལ་རི་ལ་གསུམ་ཡོད་རེད། འདི་སོང་ཙང་ཁོང་ཚོས་ཀྱི་ཀ་པ་ཁ་པ་ག་པ་ང་པ་ད་འདུག་སེ་བྱས་ཙང་གང་ལྟར་བགོ་བཤའ་བརྒྱབ་བཞག་འདུག་ད་ཡང་འགའ་ཤས་སྙིང་རྗེ་ས་ཡོངས་གླིང་སློབ་གྲྭ་སླེབས་ཚར་དུས་ཙང་ནས་ཨ་ནི་ཁྱེད་རང་ད་དེ་ཁ་པ་སྡེ་ཚན་མ་རེད། ཨ་ནི་ཡ་ང་པ་སྡེ་ཚན་ལ་འགྲོ་དགོས་རེད་ཟེར་བྱས་ས་ད་འོས་བླུག་མ་ཐུབ་པའི། འདི་དང་པོ་ནས་ཅིག་གི་ག་ཚོད་འོས་མི་སོ་སོ་ལ་ཡ་མིང་གཞུང་འདིའི་ནང་དང་ས་གནས་འདི་ནས་ཨ་ནི་ཅིག་ས་ཚིགས་ཀ་པ་ག་པ་ག་པ་ཅིག་ང་པའི་ནང་ལ་འགྲོ་དགོས་རེད་ཅེས་དང་པོ་ནས་གསལ་བསྒྲགས་གང་ཡང་ཡོད་མ་རེད། ག་འདྲ་རེད། ད་འདི་སྤྱིར་བཏང་འདི་རེད་ཤག་ཁོ་རང་ཚོས་དེ་ལ་ཡ་ད་ཅིག་མི་ཏོག་དབྱིབས་ནད་ཡམས་རྐྱེན་པས་ཀྱི་འདི་གནང་ཐབས་དགོས་ཀྱི་ཡོད་རེད། ད་ས་ཚིགས་སོ་སོ་སོ་ལ་ཡ་བགོ་བཤའ་བརྒྱབ་པ་ནང་བཞིན་སྡེ་ཚན་འདི་དེ་ཡིན་འདི་དེ་ཡིན་གསུངས་ཡོད་རེད། དེ་ཡིན་ནའི་ད་འོས་བསྡུ་གི་སྒྲིག་གཞི་དང་དེ་ཚོའི་ནང་ལོགས་ལ་ཡ་ད་ཅིག་ས་ཆ་ག་པར་ཕྱིན་པ་ཡིན་ནའི་བླུག་ཆོག་ཡ་ཅིག་ཡོད་རེད། ད་ག་ཟེར་ན་དཔེར་ན་ས་གནས་ཕྱི་ལོགས་ནས་སླེབས་ཀྱོག་མི་ཅིག་ཡིན་པ་ཡིན་ནའི་སོ་སོ་སྡེ་ཚན་ག་པར་བླུགས་པ་ཡིན་ནའི་ཁོ་བླུག་ཆོག་གི་ཡོད་རེད། ད་སྲིད་སྐྱོང་གཉིས་ཀྱི་འོས་བསྡུ་གཉིས་ལ་ཡིན་དུས་ཙང་ནས་ད་ས་གནས་འོས་བསྡུ་ལས་ཁང་ལ་ཡ་སྐུ་ངལ་དང་དེ་འདྲས་ཡོད་ཀྱི་རེད། དེ་ཡིན་ནའི་ད་སྐབས་དེ་དུས་དེ་འདྲས་སླེབས་པ་ཡིན་ན་ད་མི་མང་ལ་ཡ་ད་ཅིག་འོས་བླུག་ཡ་གི་གོ་སྐབས་གནང་དགོས་ཀྱི་ཡོད་རེད། དེ་འདྲས་རྐྱེན་པས་ད་མི་མང་པོ་ཡང་ལོག་འགྲོ་མཁན་དེ་འདྲའི་གནས་སྟངས་དེ་འདྲས་ཡོང་བསྡད་ཀྱི་འདུག་སྤྱིར་བཏང་ད་ས་ཚིགས་བགོ་བཤའ་བརྒྱབ་ནས་གསལ་བསྒྲགས་བྱས་ཡོད་རེད། དེ་ཡིན་ནའི་བྱས་ཡོད་མིན་ལ་མ་ལྟོས་པའི་གང་ལྟར་བླུག་མ་ཆོག་ཡ་ད་དེ་འདྲས་གང་ཡང་མེད་པ་ཙང་དེ་ཚོ་ལ་དངོས་གནས་བྱས་ན། འདིའི་ཐོག་ལ་ཡ་དབུས་འོས་བསྡུ་ལས་ཁང་གིས་དབུས་འོས་བསྡུ་ལས་ཁང་གིས་དམིགས་བསལ་ད་ཅིག་གསལ་བཤད་དེ་འདྲ་གང་ཡང་གནང་ཡོད་ན། འོས་བསྡུ་ལས་ཁང་གིས་དམིགས་བསལ་གསལ་བཤད་གནང་ཡོད་མ་རེད། ད་ག་རེ་ཟེར་ན་སྐབས་འདི་ལ་འདི་འདྲའི་རིགས་འདི་གནས་ཚུལ་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་འདུག་ཨ། འདི་སོང་ཙང་འདི་ཡོད་མ་རེད། ད་དོ་བདག་དེ་ཚོ་འདི་འདྲས་འདི་བྱས་འགྲོ་གི་འདུག་ཨ། ཨ་ནི་གཉིས་པ་དེ་འདི་འདྲས་ཡོང་གི་འདུག་ཡང་སྐབས་རེ་འདི་རེད་ཤག་ཡང་ཁ་ཤས་གནས་ཚུལ་འདི་ཡོང་གི་འདུག་ང་འོས་བླུག་ག་རེ་ག་རེ་བྱས་རེད་ཟེར་དུས་ང་སྔོན་མ་དེབ་འགོད་བྱས་ཡིན་ཟེར། ད་སྙིང་རྗེ་མི་མང་པོ་ཅིག་ཡིག་རྨོངས་དང་རྒན་འཁོགས་དང་དེ་ཚོ་གནས་ཚུལ་མ་ཤེས་མཁན་མང་པོ་ཡོད་རེད། ཡང་སྐབས་རེ་འདི་འདྲས་ཡོང་གི་འདུག་ང་ད་འོས་བླུག་ག་ཕྱིན་པ་ཡིན་ཏེ། ཁ་སང་དེབ་འགོད་བྱས་ཡིན་ཏེ་ད་ལྟ་དེབ་འགོད་བྱས་ཡོད་མ་རེད་ཟེར་བྱས་ནས་འདི་འདྲ་ལབ་དང་ག་རེ་བྱས་རེད་ཟེར་དུས། ང་དེབ་འགོད་བྱས་པའི་སྐབས་ལ་ཡ་ཁྱེད་རང་ད་དེབ་འགོད་ག་རེ་ཟེར་དགོས་རེད། ད་ཁོ་འདི་རེད་བ། ང་ཚོ་དཔྱ་ཁྲལ་ལག་དེབ་སྒང་ལ་ཡ་དང་པོ་འདི་དཔྱ་ཁྲལ་དངུལ་འདི་གཙང་དགོས་ཀྱི་ཡོད་རེད། འབུལ་འབབ་འདི་གཙང་དགོས་ཀྱི་ཡོད་རེད། གཉིས་པ་འདི་ལག་དེབ་འདི་ལོ་5་དུས་འགྱངས་བྱེད་ཡ་འདི་དགོས་ཀྱི་ཡོད་རེད་བ། ད་ཁོ་རང་ཚོ་འོས་བསྡུ་ཚོགས་མི་ཡིན་པ་ཡིན་ནའི་འདི་འདྲའི་སྐབས་ལ་ཡ་ལམ་སྟོན་གནང་ཡ་དང་མི་མང་གི་གོ་བརྡ་འཕྲོད་མ་འཕྲོད་འདི་འདྲའི་བར་ལ་ཡ། ད་དཔེར་ན་ལོ་5་དུས་འགྱངས་བྱས་ཤག་འདི་སོང་ཙང་དུས་འགྱངས་བྱེད་དགོས་མི་འདུག་ཟེར་ཡས་ཀྱི་འདི་འོས་མི་དོ་བདག་འདི་གི་བསམ་པ་ལ་ཡ་ད་ཁྱེད་རང་དེབ་འགོད་བྱེད་མི་འདུག་བསམ་པ་གི་འདི་འདྲའི་གོ་བ་ལོག་བྱས་ནས་ཡང་འདི་འདྲའི་དེབ་འགོད་བྱེད་མ་ཐུབ་པའི་འདི་འདྲའི་གི་གནས་སྟངས་བྱུང་བསྡད་པ་འདུག་འདི་འདྲ་སོང་ཙང་འདི་འདྲའི་སྐབས་ལ་ཡ་ད་ཅིག་བྱུང་བ་ཡིན་ན་ཨ་ནི་དེབ་འགོད་གནང་མཁན་ཚོ་ཡིན་པ་ཡིན་ན་ཁོ་ཅིག་མི་མང་ལ་ཡ་ལམ་སྟོན་གསལ་པོ་དང་ད་ཅིག་འདི་འདྲའི་མེད་པའི་གནས་ཚུལ་བྱུང་མེད་འགྲོ་བསམ་བསམ་ར་ཅིག་གི་འདི་འདྲའི་གནས་ཚུལ་ཁག་ཅིག་ཡོང་བསྡད་འདུག་ཨ་ནི་འོ་འདི་འདྲའི་འགྲོ་ཅིག་རེད་ཤག་ག་འདི་ལ། དཔེར་ན་2016་གི་འོས་བསྡུ་དེ་ཆ་བཞག་པ་ཡིན་ན་2016་གི་སྔོན་འགྲོ་དང་དངོས་གཞི་གཉིས་ཀའི་ནང་ལོགས་ལ་ཡ་མང་ཚོགས་ཀྱི་ཆ་ཤས་ཆེན་པོ་ཞེ་པོ་ཅིག་ལེན་ཡོད་རེད། ཡིན་དུས་ཙམ་པ་ད་འདི་2016་གི་འོས་བསྡུ་ལྟ་བུ་ཆ་བཞག་པ་ཡིན་ན་ཅིག་ཚ་ཚ་འུར་འུར་གྱི་ཚོར་བ་ཤུགས་ཆེན་པོ་ཅིག་ཡོད་རེད། ད་ད་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་དང་ཨ་ནི་ཡང་ཅིག་གི་འོས་མི་ནང་ལ་ཡ་ཕེབས་མཁན་མང་ཆེ། དཔེར་ན་སྲིད་སྐྱོང་གི་འོས་མི་ནང་ལ་ཡ་ཕེབས་མཁན་མང་ཆེ་ཡིན་ན་ད་གསར་པའི་བཟོ་འདྲ་ཅིག་གནང་ཞུ་དུས་ཙམ་པ་ཅིག་གི་མང་ཚོགས་ཀྱི་ངོས་ནས་ཅིག་འོས་འཕེན་ཡག་ལ་ཡ་ཅིག་གི་ཚོར་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་ཐོག་གི་གཟིགས་ཚུལ་ག་འདྲ་ཅིག་བྱུང་། ཚོར་ཤུགས་དཔེ་ཆེན་པོ་རེད་ཤག་ག་ཅི་ཡིན་ཟེར་ན་དཔེར་ན་ང་ཚོ་ད་ལྟ་ཡོངས་གླིང་སློབ་གྲྭ་འགྲོ་བའི་ཁ་ཐུག་དེ་ལ་ཡ་སྐས་འཛེག་ཞེ་པོ་ཅིག་འཛེག་དགོས་རེད། ད་ཡིན་པ་ནས་རྒན་གོག་སོ་སོའི་རོགས་པ་ཁྲིད་ཡོང་། ད་དཔེ་ལོ་བགྲེས་སོང་ཞེ་པོ་དེ་འདྲ་ཡིན་པ་ཡིན་ནའི་ད་གང་ལྟར་སྐུ་ངལ་ལ་མ་འཛེམས་པ་བྱས་བྱས་ནས་འཚང་ཁ་ཤིག་ཤིག་བྱས་བྱས་ནས་འོས་འཕེན་ག་འདུག་ཕེབས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཅིག་ག་རེ་ཟེར་དགོས་རེད། མི་མང་གིས་རྒྱ་གར་ཁུལ་ལ་ཡིན་པ་ཡིན་ན་2016་དང་ད་ལྟའི་བར་ལ་ཡ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཡོད་རེད་དེ། ཡིན་ནའི་འོས་ནང་གི་ཆ་ཤས་ལེན་ཡ་དེ་ཕལ་ཆེར་ཤུགས་ཆེན་པོ་རེད་ཤག་དཔེར་ན་ང་ཡོད་སའི་སྡེ་ཚན་འདི་ལ་ཆ་བཞག་པ་ཡིན་ན་ཁོ་རང་ཚོའི་འོས་ཤོག་འདི་1000་འཁྱེར་ཡོད་རེད་གསུང་གི་འདུག་ད་སྲིད་སྐྱོང་གི་འོས་བླུག་ཡ་དེ་ཕོམ་ཤོག་1000་ནང་ནས་མི་700་ལྷག་ཙམ་སླེབས་འདུག་བ། འདི་ཟེར་དུས་ཙང་ནས་ཕལ་ཆེར་བརྒྱ་ཆ་བསྐོར་བ་ཡིན་ན་བརྒྱ་ཆ་70་ལྷག་ཙམ་གྱིས་ཆ་ཤས་ལེན་གྱི་ཡོད་ཅེས་རེད། འདི་སོང་ཙང་མི་མང་གི་ཚོར་ཤུགས་ད་དོ་སྣང་དང་འདི་ཚོ་ཆེན་པོ་རེད་ཤག་ག་འདི་ལ། ལགས་སོ། ད་ད་ལྟ་ད་ལོའི་2021་གི་སྲིད་སྤྱིའི་འོས་བསྡུའི་ནང་ལ་ཡ་ཁྱོན་བསྡོམས་བྱས་དེབ་སྐྱེལ་བྱེད་མཁན་དེ་དབུས་འོས་བསྡུ་ལྷན་ཁང་ནས་གསུངས་པ་ཡིན་ན་སྟོང་ཕྲག་80་ལྷག་ཙམ་རེད་ཤག་ད་འདི་ནས་ད་བརྒྱ་ཆ་ག་ཚོད་ཅིག་གི་འོས་འཕེན་ག་དངོས་སུ་ཕེབས་ཡོད་མེད་འདི་ད་དུང་ང་ཚོ་དུས་ཚོད་ཏོག་ཙམ་འགོར་གི་རེད། ཤེས་ཀྱི་མ་རེད། ཡིན་པ་ཡིན་ནའི་ད་ད་ལྟ་གསུངས་པའི་སྐབས་ལ་ཡ་གཅིག་གི་རྡ་རམ་ས་ལའི་ས་ཆ་གཅིག་པོ་མ་རེད། ད་ས་ཆ་གཞན་དག་ནང་ལོགས་ལ་དཔེར་ན་ཁེ་ན་ཌ་ལྟ་བུ་ཆ་བཞག་པ་ཡིན་ན་ཁེ་ན་ཌ་ནང་ལོགས་ལ་ཡ་ས་ཆ་ཁ་ཤས་ལ་གངས་བབས། ཡང་གཅིག་གི་ཏོག་དབྱིབས་ཀྱི་ག་ཚོད་བཀག་རྒྱའི་གནས་ཚུལ་གྱི་འོག་ལ་ཡ་ཁོ་རང་ཚོ་ཐབས་ཤེས་གསར་པ་དེ་འདྲ་གནང་བྱས་འོས་འཕེན་ཡས་ཀྱི་ཐབས་ཤེས་གསར་པ་དེ་འདྲ་གནང་ཤག་དེ་འདྲ་དུས་ཙམ་པ་ང་ཚོ་ཁེ་ན་ཌའི་གསར་འགོད་པ་ཨུ་རྒྱན་ལགས་རྩ་ལ་ཡ་གཅིག་འགྲོ་གི་འདུག་ཨུ་རྒྱན་ལགས། དཔེར་ན་ཁེ་ན་ཌ་ལ་ཆ་བཞག་པ་ཡིན་ན་ས་ཆ་མང་པོ་ཞེ་པོ་ཅིག་ལ་བོད་པ་ཁ་གྲམ་བསྡད་ཡོད་རེད། ཨ་ནི་སྤྱིར་བཏང་མི་འབོར་ཞེ་པོ་ཅིག་ཆེན་པོ་མ་རེད་དེ། ཁེ་ན་ཌ་ལུང་པ་འདི་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ཁྱེད་རང་ད་ལྟ་བཞུགས་ས་འདི་ཀྲོ་རོན་ཀྲོ་རེད། ཀྲོ་རོན་ཀྲོ་ཕ་གིར་ལ་ཡ་ད་ལྟ་འོས་འཕེན་མཁན་ཁྱེད་རང་གི་ཅིག་གི་ཚོར་བ་ཅིག་བྱས་པ་ཡིན་ན་འོས་ཉི་མ་གཉིས་ཕྱི་ཟླ་ག་ཚོད་རེད། དང་པོའི་ཚེས་པ་2་དང་3་ལ་ཡ་འདུག་གནང་ཡོད་རེད། ཡིན་དུས་ཙམ་པ་ཁྱེད་རང་ཁེ་ན་ཌ་སྐོར་ལ་ཡ་ག་རེ་གསུང་ཡ་ཡོད། ལགས་འོང་། བཀའ་དྲིན་ལགས། ད་ད་ལྟ་ང་ཚོ་ཁེ་ན་ཌ་ནང་ལོགས་ནས་དམིགས་བསལ་གྱི་ད་ལྟ་ང་བསྡད་སའི་གི་ཁྱབ་ཁོངས་དེ་ཨོན་ཊེ་རི་ཡོ་གི་ཁྱབ་ཁོངས་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡ་ད་རྩ་བའི་ཆ་ནས་འོས་མི་དེབ་སྐྱེལ་གནང་མཁན་2700་ལྷག་ཙམ་ཅིག་གི་དེ་འདྲས་ཀྱི་གནས་སྟངས་བྱུང་ཤག་དེ་དང་ཕྱོགས་མཚུངས་ཨ་ནི་ཨལ་བར་ཊ་དང་ཁུ་པེག་དང་ཨོ་ཊ་ཝ་དང་ཝེན་ཁུ་ཝར་དེ་འདྲས་ས་གནས་ནས་ཨ་ནི་300 200 100་ཙམ་འདྲས་ཀྱི་ཕྱོགས་ཡོངས་ནས་ཨ་ནི་འོས་བསྡུ་དེ་བཞིན་ཨ་ནི་སྔ་སྣུན་གྱི་ཐོག་ནས་འདུག་འོས་འཕེན་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨོན་ཊེ་རི་ཡོ་འདྲ་བོ་ཆ་མཚོན་པ་ན། དེ་ད་ལྟ་ཨོན་ཊེ་རི་ཡོ་གསུང་དུས་ཙམ་པ་ཨོན་ཊེ་རི་ཡོ་དེ་ནང་ད་བོད་པ་མང་ཤོས་དེ་ཨོན་ཊེ་རི་ཡོ་རྒྱལ་ས་དེ་ཀྲོ་རོན་ཀྲོ་ཆགས་བསྡད་ཡོད། ད་ཀྲོ་རོན་ཀྲོ་ནང་ལ་བོད་པ་མང་ཤོས་ཡིན་ཙང་དེབ་སྐྱེལ་བྱེད་མཁན་མང་ཤོས་གནས་ཚུལ་གསུང་གི་ཡོད་རེད་ལགས། གསུང་རོགས་གནང་ལགས། འོན་དེ་བྱས་ཏེ་ཨ་ནི་ཚེས་1་ནས་བྱས་ཚེས་3་བར་དུ་ཨ་ནི་ཅིག་རླངས་འཁོར་བརྒྱུད་བྱས་ཨ་ནི་འོས་བསྡུ་བླུག་ཡ་དང་ཨ་ནི་ད་ག་ནང་བཞིན། རླངས་འཁོར་བརྒྱུད་བྱས་འོས་བསྡུ་བླུག་དུས་གསུང་དུས་ཙམ་པ་ག་འདྲ་གསུང་གི་ཡོད་རེད། ཅིག་མོ་ཊ་བཏང་བྱས་ཡོང་ཨ་ནི། ལགས་འོང་། ཨ་ནི་མོ་ཊ་བཏང་བྱས་ཡོང་བྱས་ས་ཚུགས་ཁག་གཉིས་ལ་སྡེ་ཚན་ཕར་དབྱེ་བ་བྱས། ཨ་ནི་དེའི་ཁྱབ་ཁོངས་ནས་སོ་སོ་སོ་གི་འོས་ཤོག་དེ་ཚོ་སོ་སོས་ལེན། ཨ་ནི་སོ་སོའི་འོས་མི་དེ་སོ་སོ་མོ་ཊའི་ནང་ལོགས་ལ་ཕར་ཞུགས་བྱས་སོ་སོ་ཨ་ནི་འོས་ཤོག་སྐྱེང་ཡག་དེ་གའི་ཚང་མ་སྐྱེང་ཚར་བའི་རྗེས་ལ་ཡ་ཨ་ནི་དེ་ང་ཚོ་སྤྱི་ཁང་གི་རྒྱབ་ལོགས་དེ་ཡང་འོས་སྒམ་གཉིས་བཞག་བྱས། དེ་ནས་ཨ་ནི་དོ་བདག་སོ་སོ་མོ་ཊའི་ནང་ལོགས་ནས་མར་བབས་བྱས་སོ་སོ་རང་ཉིད་ཀྱི་འོས་ཤོག་དེ་འཕེན་གྲུབ་ཚར་བའི་རྗེས་ལ་ཨ་ནི་ ཁ་ཐུག་ཕར་སོ་སོ་རང་ཁྱིམ་དུ་ལོག་འགྲོ་ཡ་གི་འདི་ཅིག་གནས་སྟངས་ཅིག་བྱས། ཡང་ཕྱོགས་གཞན་པ་ཅིག་ནས་ད་ལྟ་ས་ཚུགས་ཁག་བཞི་སོ་སོ་མོ་ཊ་མེད་མཁན་རྣམ་པ་ཚོ་དོ་བདག་སོ་སོ་སྒེར་ཨ་ནི་སྤྱི་ཁང་ཟུར་སླེབས་བྱས། འོ་འདྲས་ཀྱི་འོག་ནས་དངོས་གནས་བྱས་ན་ཕྱི་ལོགས་ལ་གོ་སྒྲིག་གནང་ཡོད་རེད་དེ། ཡིན་ནའི་རིམ་པས་ཨ་ནི་གངས་བབས་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ནང་ལོགས་ལ་ཡང་གནས་སྤོས་བྱས། ད་དེ་དང་ཕྱོགས་མཚུངས་ས་ཆ་གཞན་པ་ནས། ཨོ་རྒྱན་ལགས། ད་ལྟ་ཁྱེད་རང་དེ་ཨོན་ཊེ་རི་ཡོ་ལ་ཡ་བོད་པ་2000་ལྷག་ཙམ་འོས་བསྡུ་དེབ་སྐྱེལ་བྱེད་མཁན་བོད་པ་2000་ལྷག་ཙམ་གསུངས་པ་རེད་བ། 2000་ལྷག་གསུངས་པས། 2700་ཟེར་དུས་ཙམ་པ་ཨོན་ཊེ་རི་ཡོ་ནམ་རྒྱུན་བོད་པའི་གྲངས་འབོར་ག་ཚོད་ཙམ་ཡོད་རེད། ད་གཞི་རྩའི་ང་ཚོ་ཚོད་དཔག་གནང་དུས་8000་ཙམ་འདྲ་ཅིག་གསུང་གི་འདུག་ཡང་འགའ་ཤས་ཀྱིས་100000་ལྷག་ཙམ་ཡོད་རེད་འདྲ་གི་ཚོད་དཔག་ཞིག་གནང་གི་འདུག་ད་དེ་ཁེ་ན་ཌ་ངས་ད་གིན་གོང་ལ་ཞུས་པ་རེད། མངའ་སྡེ་མང་པོའི་ནང་ལ་ཡང་བོད་པ་ཡོད་རེད། ཡིན་དུས་ཙམ་པ་དཔེར་ན་ད་ལྟ་ཁྱེད་རང་ཀལ་ག་རི་འདྲ་བ་ཡིན་པ་ཡིན་ན་གནམ་གཤིས་གྲང་མོ་ཞེ་པོ་ཅིག་མ་གཞི་ཊོ་རོན་ཊོ་ལ་ཡང་འོས་བསྡུའི་ཉིན་ཁ་དེ་གངས་བབས་བསྡད་ཤག་ཨ་ནི་ས་ཆ་གཞན་དག་དཔེར་ན་དེ་གའི་ཁུལ་ཡ་ཀལ་ག་རི་ཡི་གེ་ཨལ་བར་ཊ་ཡིན་ན་ཡང་གངས་བཏང་པའི་རྣམ་པ་འདི་འདུག་ཁོ་རང་ཚོ་ད་བོད་པ་ཐག་རིང་པོ་བཞུགས་ཡོད་རེད། ཁོ་རང་ཚོ་འོས་བསྡུ་ག་འདྲས་གནང་འདུག་ཁོ་རང་རྣམ་པ་ཚོ་ད་གཅིག་མཚུངས་རེད་ཤག་ད་མཐུན་རྐྱེན་དང་འདྲས་ཆ་ནས་ད་ལམ་ཁ་ཟུར་དང་འདྲས་དཔེར་ན་ཆ་བཞག་ན་ཨལ་བར་ཊ་གི་ས་ཁུལ་ཁག་ཡིན་ན་ཁོ་རང་ཚོ་ལམ་ཁ་ཟུར་གྱི་གཡས་གཡོན་དེ་འདྲས་ཅིག་ལ་ཡ་ཨ་ནི་གོ་སྒྲིག་གནང་བྱས་དེ་འདྲས་གནང་ཡ་དང་ཡང་ཁུ་པེག་གི་ས་ཆའི་ཁུལ་དུ་ཡིན་ན་དོ་བདག་འོས་མི་དེབ་སྐྱེལ་གནང་མཁན་66་ལྷག་ཙམ་ཅིག་ཡོད་པའི་རྣམ་པ་ཞིག་འདུག་དེ་འདྲས་བརྒྱུད་བྱས་ཨ་ནི་ཁྱིམ་སྡོད་བཀའ་རྒྱ་དང་དམ་དྲག་ཤུགས་ཆེན་པོ་གི་གནས་སྟངས་འོག་ལ་ཡ་ཨ་ནི་འོས་བསྡུ་འགན་འཛིན་དང་ས་གནས་ཀྱི་ད་དེ་ལ་ཡ་གཞོགས་འདེགས་གནང་མཁན་རྣམ་པ་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་འོས་མི་སྒེར་སོ་སོ་གི་ཁྱིམ་ལ་ཕར་བཅར་བྱས་ཨ་ནི་འོས་ཤོག་དེ་ཚོ་བསྡུ་རུབ་གནང་ཡག་གི་འོ་དེ་འདྲས་ཀྱི་གནས་སྟངས་བྱུང་ཤག་ཨོ་རྒྱན་ལགས། ད་ལྟ་དེ་དཔེར་ན་ཨོན་ཊེ་རི་ཡོ་ཆ་བཞག་པ་ཡིན་ན་ཚོད་དཔག་བྱས་ན་བོད་པ་ད་100000་8000་དེ་འདྲས་བཤད་ཀྱི་ཡོད་ན་འོས་བསྡུའི་དེབ་སྐྱེལ་གནང་མཁན་ཉི་ཁྲི་ག་ཚོད་རེད། 2700་ཙམ་ཞིག་བྱུང་ཡོད་མ་རེད་ཟེར་དུས་ཙམ་པ་གྲངས་ཀ་ཞེ་དྲག་ཉུང་ཉུང་རེད། ཡིན་དུས་ཙམ་པ་འདིའི་རྒྱུ་མཚན་ག་རེ་ཡིན་ན་གསུང་མཁན་འདུག་གས། ཅིག་གི་དང་བླངས་དཔྱ་ཁྲལ་ཕུལ་མཁན་གྱི་གྲངས་ཚད་དང་གཅིག་པ་སོར་ཆགས་ཀྱི་ཡོད་རེད། དང་བླངས་དཔྱ་ཁྲལ་ཕུལ་མཁན་ཅིག་ཉུང་ཉུང་ཆགས་པ་རེད། ག་རེ་ཡིན་ན་རྒྱུ་མཚན་ག་རེ་ཅིག་ཁྱེད་རང་དེ་བཀའ་མོལ་གནང་ཡ་གལ་བྱུང་བས་ཅིག་འབྲེལ་ཡོད་དང་། ལགས་འོང་ལགས། འདི་བཀའ་འདྲི་ཞུ་ཡག་གི་གོ་སྐབས་བྱུང་སོང་སྟེ། ཡིན་ནའི་ད་ཕྱོགས་གཅིག་ནས་མང་པོ་ཅིག་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་འདི་གི་རྐྱེན་ལ་བརྟེན་བྱས་ཅིག་མེད་འགྲོ་བསམ་ཡག་ཅིག་དང་ཡང་ཕྱོགས་གཞན་པ་ཅིག་ནས་ཡང་དེབ་སྐྱེལ་གནང་ཕྱོགས་དང་དེ་འདྲའི་ཆ་ནས་ཡིན་ན་གང་ལྟར་བརྡ་ལན་གསལ་པོ་ཞིག་རག་མ་སོང་ལགས། ལགས་ལགས། ད་ཊོ་རོན་ཊོ་དང་མི་ས་གནས་མང་པོའི་ནང་ལ་ཡང་བོད་པ་འབོར་ཆེན་པོ་ཡོད་རེད། ད་འདིའི་གནས་ཚུལ་དེ་ད་གསར་པ་གང་མ་རེད། ཕྱོགས་བསྡོམས་ནས་བཤད་པ་ཡིན་ན་ད་བཙན་བྱོལ་ནང་ལ་ཡོད་མཁན་བོད་པ་རྒྱ་བལ་འབྲུག་གསུམ་ནང་ལ་བོད་པ་གཅིག་བརྒྱ་ཆ་65་ཟིན་ཏེ་གསུང་གི་འདུག་ཁ་ཤས་60་ཐམ་པ་ཟིན་ཏེ་གསུང་གི་འདུག་ཨ་ནི་དེའི་བྱིངས་གཞི་དེ་ད་ནུབ་ཕྱོགས་ཀྱི་ཡུལ་གྲུ་འདིའི་ནང་ལོགས་ནས་ད་ཨ་མི་རི་ཀ་དང་ཁེ་ན་ཌ་དང་ནང་བཞིན་སུའུ་ཙེར་ལན་དུ་བ་བཞུགས་ཡོད་གསུང་གི་ཡོད་རེད། ད་འདི་གའི་དེ་ཡང་ཁོ་བརྗོད་གཞི་ལོགས་ཀ་ཅིག་ཆགས་ཀྱི་འདུག་ད་དེ་ནས་ང་ཚོ་ཅིག་རྒྱ་གར་ནང་ལོགས་ཀྱི་ས་ཐག་རིང་ཤོས་འདི་ད་ཅིག་ཨ་ནི་ཁག་ཤོས་འདྲ་བོ་ཅིག་འདི་ལ་དྭགས་བརྩི་གི་ཡོད་རེད། ད་མཐའ་མཚམས་རེ་ཅིག་ཡི་གེ་ཆགས་ནས་ལ་དྭགས་ལ་ཡི་གེ་ས་ཁུལ་ཅིག་འོས་འཕེན་སའི་ས་ཁུལ་ད་གླེ་ནས་ཐག་རིང་པོ་མ་ཡིན་པའི་ལྕོག་ལམ་སར་ས་ཆ་རེད། ད་ནང་བཞིན་ཨ་ནི་ལ་དྭགས་བྱང་ཐང་ཁུལ་ལ་ཡ་ཨ་ནི་ཡང་འོས་འཕེན་མཁན་གྱི་གནས་ཚུལ་འདི་ཡོད་རེད། ཡིན་དུས་ཙམ་པ་ང་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་གསར་འགོད་པ་གསར་ཤོས་གྲས་ཨ་ནི་འཕྲིན་ལས་ཆོས་སྒྲོན་ལགས་ཡི་གེ་ལ་དྭགས་ནས་རེད། འཕྲིན་ལས་ཆོས་སྒྲོན་ལགས་ཅིག་ད་ལྟ་འདི་ཡི་གེ་ལ་དྭགས་ལ་བྱུང་བའི་གནས་ཚུལ་ཅིག་ཡོད་རེད། འདི་མ་གསུངས་གོང་ལ་ཡ་ཅིག་ཁྱེད་རང་གི་མཐོང་ཚུལ་བྱས་པ་ཡིན་ན་ལ་དྭགས་ཁུལ་ལ་ཡ་འོས་བསྡུ་གཉེར་ཕྱོགས་དང་དེ་ག་དེ་ཚགས་ཚུད་ལོས་བྱུང་ཡོད་རེད། ཨ་ནི་ཉི་མ་གཅིག་རང་ནང་ལ་གཉེར་བ་རེད། ག་འདྲས་རེད། ལ་དྭགས་ལ་གཙོ་བོ་ད་ལྟ་འོས་བསྡུ་བྱ་ཡུལ་ལ་ནི་ས་གནས་ཁག་15་ལ་ལོགས་ཀ་ལོགས་ཀ་བྱས་ཤག་ཨ་ནི་ད་ལྟ་འོས་བསྡུ་ནི་དེབ་སྐྱེལ་བྱས་པ་ནི་མི་3800་བྱས། མདང་དགོང་ད་འོས་བསྡུ་དེ་རིང་གྲངས་བཤེར་བྱས་ནས་ནི་མི་ཁྱོན་བསྡོམས་འོས་བསྡུ་སྐུ་ད་དེ་ལ་ས་གནས་འགོ་འཛིན་ལ་སྐད་ཆ་དྲིས་ན་ཨ་ནི་3800་བྱུང་ཤག་ལ། 3800་ནས་ཨ་ནི་2600་བྱུང་ཤག་དེ་རིང་འོས་བླུགས་པ། ལགས་ལགས། ད་2600་ཟེར་དུས་ཙམ་པ་བརྒྱ་ཆ་འགའ་ཅན་མ། 3800་ཟེར་དུས་ཙམ་པ་1200་ཙམ་ཞིག་ཉུང་རུ་ཕྱིན་པ་རེད། རྒྱུ་མཚན་ག་རེ་ཡིན་ན། དེ་ལ་ས་གནས་འོས་བསྡུ་ལྷན་ཚོགས་ཀྱི་འགན་འཛིན་ལ་གསུང་ཡ་ལྟར་ན་ད་ད་ལྟ་དུས་ཚོད་དེབ་སྐྱེལ་སྔོན་ཟླ་བ་ཁ་ཤས་ཤིག་སྔོན་ལ་བྱས་རེད། ཨ་ནི་འདི་དུས་ཚོད་རིང་ལ་ཨ་ནི་མི་ཁ་ཤས་ཡང་ལ་དྭགས་ཕྱི་ལོགས་ལ་འགྲོ་ཡིན་སྲིད་ཀྱི་རེད། ཡང་ལ་དྭགས་ཕྱི་ལོགས་ནས་ཡིན་པ་ཡང་ལ་དྭགས་གནས་ཡོད་ཁོ་རང་ཚུར་གུང་སེང་ལེན་མཁན་སློབ་ཕྲུག་མང་པོ་ཞིག་རེད། འོ་དེ་འདི་ལ་ཨ་ནི་གནས་སྟངས་རེད་ལབ་ཀྱི་འདུག་ལ། རྒྱུ་མཚན་འདི། བྱང་ཐང་ཁུལ་ལ་གནས་ཚུལ་ག་གོ་ཡ་འདུག་བྱང་ཐང་ཁུལ་ལ་ཡ་འོས་ཤོག་ཅིག་གི་འོས་བསྡུ་ག་འདྲས་བྱུང་ཡོད་ན། ད་ས་ཐག་རིང་པོ་རེད་བ། གནམ་གཤིས་དཔེ་དེ་གྲང་ངར་ཆེན་པོ་ཞེ་པོ་ཅིག་རེད། བྱང་ཐང་ཁུལ་ལ་བྱས་ན་ད་ལྟ་དངོས་གནས་བྱས་ན་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་བྱང་ཐང་ཁག་དགུ་ཡོད་རེད། ཨ་ནི་བྱང་ཐང་ཁག་དགུ་ཆ་ལ་ཨ་ནི་སོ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 ་ཨ་ནི་འོས་བསྡུ་བྱ་ཡུལ་ཚང་མ་ཨ་ནི་འགྲོ་ཤག་ཨ་ནི་མདང་དགོང་ཚེས་2་ལ་ཕར་འགྲོ་རྗེས་མདང་དགོང་ཉི་མ་གང་ཚ་ཕར་ལ་དེ་ཨ་ནི་དེ་རིང་རང་ཆུ་ཚོད་4་པ་5་པ་ཅིག་ལ་ཨ་ནི་དེ་ལ་འབྱོར་ཡིན་ས་རེད་ལ། ཨ་ནི་བྱང་ཐང་ཁག་ཚང་མ་ནས་བརྩིས་ན་མི་ཁྱོན་བསྡོམས་ཨ་ནི་509་བྱུང་ཤག་ལ། བྱང་ཐང་ཁག་དགུ་ནས་འོས་འཕེན་པ། ད་ལྟ་གླེ་ལ་བྱུང་བའི་གནས་ཚུལ་གཅིག་དེ། ས་གནས་ཀྱི་ད་གླེ་ལ་སོགས་མ་རེད། ལྕོག་ལམ་ས་ལ་དེ་ད་ལྟ་འོས་བསྡུ་ས་ཚིགས་གཅིག་ལ་ཡ་ཨ་ནི་གནས་ཚུལ་བྱུང་བ་གཅིག་དེ། ད་ཡིག་རྨོངས་ཡི་གེ་མ་ཤེས་མཁན་མི་ལ་ཡ་རོགས་པ་བྱེད་མཁན་གཅིག་གིས་ཨ་ནི་སོ་སོའི་ད་འོས་འཕེན་མཁན་གྱི་འདོད་པ་དང་མ་མཐུན་པའི་ཐོག་ནས་ཨ་ནི་ཕ་གིའི་མིང་བྲིས་ཡ་དེ་འོས་མི་ནང་ལ་མིང་བྲིས་ཡ་དེ་ལོགས་ཀ་ཞིག་བྲིས་པའི་གནས་ཚུལ་དེ་འདྲ་འདུག་འདི་ཁྱེད་རང་གསལ་བཤད་གནང་གི་རེད། དང་པོ་ག་འདྲས་ཧ་གོ་བ་རེད། དཔེར་ན་ཡི་གེ་འདི་མིང་ཏག་ཏག་བྲིས་ཀྱི་མེད་པ་དང་ཅིག་སོ་སོའི་འདོད་པ་མ་ཡིན་པའི་མི་གཞན་དག་འོས་མི་གཞན་དག་ཅིག་གི་མིང་བྲིས་ཀྱི་ཡོད་པ་ག་འདྲས་ཧ་གོ་བ་ཡིན་ན། དངོས་གནས་བྱས་ན་ད་ལྟ་ང་ཚོ་བརྒྱ་ཤོག་ཁག་དེ་ལ་བསོད་ནམས་གླིང་གཞིས་ཆགས་ཁོ་རང་ལ་བྱང་ཐང་ཁག་དགུ་བྱས་ཨ་ནི་བརྒྱ་ཤོག་ཁག་12་ཡོད་རེད། བརྒྱ་ཤོག་ཁག་12་ནས་ཨ་ནི་འོས་བསྡུ་བྱ་ཡུལ་ཁོ་རང་ཨ་ནི་བརྒྱ་ཤོག་ཁག་ལྔ་ལ་བྱས་ཤག་ཨ་ནི་མདང་དགོང་ཁ་ཅིག་གནས་ཚུལ་བྱུང་བ་དེ་བརྒྱ་ཤོག་བརྒྱད་པ་ལ་བྱས། བརྒྱ་ཤོག་བརྒྱད་པ་ཁོ་རང་ལ་ཨ་ནི་བརྒྱ་ཤོག་བརྒྱད་པ་དང་དགུ་པ་ཁ་ཅིག་ཨ་ནི་བོད་མི་གནད་ཡོད་ཡོད་རེད་པ། ཁོ་ཚོ་ཚང་མ་ཨ་ནི་འོས་བསྡུ་བྱ་ཡུལ་དེ་བརྒྱ་ཤོག་བརྒྱད་པ་ལ་རེད་ཤག་ང་ཕར་ལ་ཆུ་ཚོད་12་ལ་ཨ་ནི་ད་ས་གནས་དེ་སྐོར་ར་རྒྱག་གི་རྒྱག་གི་ཨ་ནི་ཆུ་ཚོད་12་ལ་བརྒྱ་ཤོག་བརྒྱད་པ་སླེབས་དུས་ཨ་ནི་ངས་ཨ་ནི་ཕར་ལ་འོས་བསྡུ་འཕངས་ཚར་བའི་ཨ་ནི་མི་དེ་ཚོ་ལ་ད་ད་ལྟ་ཚོར་བ་ག་འདྲས་བྱུང་སོང་། ཨ་ནི་ཁྱེད་རང་ཚོ་བསམ་ཚུལ་ག་རེ་བཤད་ཡ་ཡོད་ལབ་དུས་ཁ་ཤས་ཀྱིས་ད་ང་རང་འདོད་པ་ཚིམ་པ་བྱུང་སོང་། ཡིན་ནའི་ད་ང་རང་ཁ་ཅིག་ཨ་ནི་འདོད་པ་གི་བླུག་ཡ་དེ་ད་བྱུང་སོང་། ཡིན་ནའི་ད་ལྟ་ཁ་ཅིག་ད་ད་ལིང་ཕར་ལ་འོས་བསྡུ་ཁ་ཅིག་སྒྲོམ་གཞི་འགྲོ་ཡ་བྱུང་ཡོད་རེད་པ། འདི་འདོད་པ་ཚིམ་པ་བྱུང་མ་སོང་། དངོས་གནས་ཁོ་རང་སེམས་སྐྱོ་བོ་ཞིག་བྱུང་སོང་། ཨ་འདྲ་ལབ་དུས་སྐད་ཆ་ག་ལེ་ག་ལེ་ཨ་ནི་ཕར་ལ་འོས་བསྡུ་ཁ་ཅིག་འོས་བསྡུ་ཚོགས་པ་ཁ་ཅིག་ཨ་ནི་ཕར་ལ་དངོས་གནས་ལས་བྱེད་ལ་ཨ་ནི་སྐད་ཆ་ཡག་པོ་དྲིས་དུས་ཨ་འདྲ་གསུང་གི་འདུག་ལ། དངོས་གནས་བྱས་ན་ད་འོས་བསྡུ་ལྷན་ཚོགས་ཀྱིས་ཨ་ནི་ཕར་ལ་མི་རོགས་པ་བྱེད་མཁན་ཡོད་རེད། ཡིན་ནའི་དེ་མཉམ་དུ་ལ་ཨ་ནི་དེ་ལ་བརྒྱ་ཤོག་ཁག་མིན་པ་གཅིག་པུ་བྱེད་མིན་པ་ཨ་ནི་སྡེ་ཚན་ཁག་ཡོད་རེད། མཉམ་འབྲེལ་བོད་ཁྱིམ་ཨ་ནི་སྨན་རྩིས་ཁང་ལ་ནི་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་དེ་ཚོ་ནས་ཨ་ནི་སྐུ་ཚབ་རེ་རེ་ཡང་ད་ལྟ་འོས་བསྡུ་བྱ་ཡུལ་དེ་ཚོ་ལ་རོགས་པ་བྱེད་ས་བྱེད་ག་བཏང་གི་ཡོད་ས་རེད། ཨ་ནི་བརྒྱ་ཤོག་བརྒྱད་པ་ཕྱོགས་ལ་ཨ་ནི་ད་ལྟ་བོད་ཁྱིམ་ཁ་ཅིག་སྐུ་ཚབ་ཅིག་ཕར་ལ་ཕེབས་བྱས་ཨ་ནི་ཕར་ལ་ཨ་ནི་ཁོང་གིས་ཨ་ནི་འོས་བསྡུ་ཡིག་རྨོངས་པ་བྱེད་ཀྱི་ཡོད་དུས་ཨ་ནི་བརྒྱ་ཤོག་བརྒྱ་དཔོན་ཁོ་རང་གིས་ཨ་ནི་འགན་འདི་ཡིག་རྨོངས་པ་དེ་ཚོ་གིས་དངོས་གནས་ཏག་ཏག་བྱེད་ཀྱི་འདུག་མི་འདུག་འོས་བསྡུ་ལྷན་ཚོགས་ཀྱི་ལས་ཀ་ཏག་ཏག་བྱེད་ཀྱི་འདུག་མི་འདུག་ཨ་ནི་ལྟ་གི་ཡོད་ས་རེད། ཨ་ནི་འོ་དེ་ལྟ་དུས་ལ་ཨ་ནི་ད་ལྟ་ཡིག་རྨོངས་པ་དེ་ཨ་ནི་རོགས་པ་བྱེད་ཀྱི་ཡོད་པའི་ཚུལ་ལ་ཨ་ནི་བརྒྱ་དཔོན་ལ་དེ་སྐོར་ར་རྒྱག་གི་རྒྱག་གི་ཨ་ནི་བརྒྱ་དཔོན་ལ་དེ་འཇུས་ཡིན་ས་རེད། ཨ་ནི་དེ་འོས་བསྡུ་འགན་འཛིན་ས་གནས་དེ་ད་བརྒྱ་ཤོག་ཁྱེད་རང་ལྔ་པ་བརྒྱ་ཤོག་ལྔ་པའི་ས་གནས་འོས་བསྡུ་དེ་ལྟ་རྟོག་ས་གནས་ག་ཚོད་འོས་བསྡུ་ག་ཚོད་རེད། དེ་བརྒྱ་ཤོག་བརྒྱད་པའི་འོས་བསྡུ་ཕ་གིའི་ད་འགན་འཛིན་ཅིག་ཡོང་གི་རེད། དེ་ག་རེ་གསུང་གི་འདུག་ཁྱེད་རང་ལ་ཡ། འོས་བསྡུ་འགན་འཛིན་འདི་ད་ཆུ་ཚོད་10་པ་ལ་འདི་དངོས་གནས་གནས་ཚུལ་འདི་ཆུ་ཚོད་10་པ་ལ་ཞོགས་པ་བྱུང་ཡིན་ས་རེད། ཡིན་ནའི་ད་ང་ཚོ་ཆུ་ཚོད་12་ལ་སླེབས་དུས་ཏག་ཏག་ད་འདི་གནས་ཚུལ་འདི་དངོས་གནས་ད་ཁྱབ་ཆེན་པོ་ཆགས་ས་རེད་བསམ་ནས། ད་དངོས་གནས་ཁོ་རང་ས་ཆ་ཆུང་ཆུང་རེད་ལ། ད་ས་གནས་ཆུང་ཆུང་ཅིག་ཡིན་དུས་ད་མི་ཚང་མ་གིས་ད་གང་བྱུང་མང་བྱུང་ལབ་ཀྱི་རེད་བསམ་ནས་འདི་རྙོག་དྲ་ཤུགས་ཆེན་པོ་བརྗོད་རེད། འོ་དེ་བྱས་ནས་ངས་ཡིས་ད་འགན་འཛིན་ཁོང་རང་ལ་ཨ་ནི་གསུངས་ཏེ་སྐད་ཆ་དྲིས་དུས་ད་འདི་སྒང་ལ་ག་རེ་ལབ་ཡིན་གསུངས་དུས་ངས་ད་ལྟ་ག་དགོས་ཞིག་ལབ་ཐུབ་མ་རེད། ང་ཚོ་དབུས་འོས་བསྡུ་ལྷན་ཁང་ལ་ཨ་ནི་ཅིག་བཅར་འདྲི་ཅིག་ཞུས་རྗེས་ཨ་ནི་ཐག་ཆོད་ཀྱི་རེད། ཨ་ནི་གཞི་ནས་ཕྱིན་ལབ་ཐུབ་ཀྱི་རེད། གཞན་པ་ད་ལྟ་འདི་ལ་ག་དགོས་ཅིག་ང་ཚོ་ལབ་ཆོག་མ་རེད་ལབ་འདུག་ཡ། ཆུ་ཚོད་3་པ་ལ་ང་ཚོས་སྒོ་ནས་སྐད་ཆ་དྲིས་བསྡད་དུས་ཨ་ནི་ཏག་ཏག་ཕར་ལ་ད་ལྟ་བརྒྱ་ཤོག་བརྒྱད་པ་ལ་ད་ལྟ་ཁ་ལག་ཁ་ཅིག་དུས་ཚོད་ཡོལ་བ། འོ་དེ་དུས་ནས་ཨ་ནི་ཕར་སྲིད་སྐྱོང་ཁ་ཅིག་འོས་སྒམ་དེ་མཚམས་བཞག་ལབ་འདུག་ད་ལྟ་འོས་སྒམ་དེ་མཚམས་བཞག་ནས་ཨ་ནི་ཆུ་ཚོད་3་པ་ལ་འོས་སྒམ་གསར་པ་ཅིག་སྲིད་སྐྱོང་སྐུ་ངོ་ལས་ཁུངས་རང་ཁོ་རང་ནས་འོས་སྒམ་གསར་པ་ཅིག་འཁྱེར་བྱས་ཨ་ནི་ཕར་ལ་ད་ལྟ་བར་དུ་མི་192་ཀྱིས་ཨ་ནི་ཉིན་གུང་བར་དུ་ལ་མི་འོས་འཕངས་ཚར་བཞག་ཨ་ནི་སྲིད་སྐྱོང་ཁ་ཅིག་ད་ལྟ་བར་དུ་འོས་འཕངས་ཚར་བ་དེ་རྩ་མེད་བཏང་བྱས་ཨ་ནི་ཡང་བསྐྱར་སྒོ་ནས་བརྒྱ་ཤོག་བརྒྱ་དཔོན་ཁོང་རང་གིས་ཨ་ནི་བརྒྱ་ཤོག་མི་མང་ཚང་མ་ལ་ཨ་ནི་འབྲེལ་བ་བྱེད་བྱས་ད་འོས་སྒོ་ནས་འཕངས་ཡ་རེད་ལབ་ནས་ཨ་ནི་ཆུ་ཚོད་7་པ་བར་དུ་ཨ་ནི་མདང་དགོང་འགོར་སོང་ལ། རེད། ད་དཔེར་ན་འདི་192་དེ་ཡང་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་ག་འདྲས་བྱུང་ཡོད་ཅིག་དགོངས་སྲིད་པ་རེད། དཔེར་ན་སུ་འོས་འཕེན་ག་ཕེབས་ཡིན་ནའི་ཅིག་སོ་སོའི་ལག་དེབ་ལྗང་གུ་མཉམ་པོ་བསྣམས་ཕེབས་བྱས་འདི་གཞི་བཟུང་གི་མིང་ཐོ་ཡོད་དུས་ཙམ་པ་ད་མིང་ཐོ་དེ་ཡར་དེད་པ་ཡིན་ན་མི་199་ཟེར་དེ་རྩད་གཅོད་གནང་ཡ་ཁག་པོ་དེ་འདྲས་ཕལ་ཆེར་གང་ཡང་ཡིན་གྱི་མ་རེད། དེ་ནས་ང་ཚོ་རྒྱ་གར་ལྷོ་ཕྱོགས་ཅིག་འགྲོ་གི་ཡིན། ད་རྒྱ་གར་ལྷོ་ཕྱོགས་འདི་བོད་མི་གནས་ཡུལ་གྱི་ས་གནས་ཆེ་ཤོས་དེ་རེད། གཞིས་ཆགས་ཆེ་ཁག་ཚང་མ་ཡོད་རེད། ཨ་ནི་ད་པད་མ་དངོས་གྲུབ་ལགས་ལོ་མང་པོ་ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གནང་བྱས་ཨ་ནི་འོས་བསྡུའི་ལས་རིམ་མང་པོ་ཅིག་འདུག་སེ་གཉེར་གནང་ཡོད་རེད། པད་མ་དངོས་གྲུབ་ལགས། ཁྱེད་རང་ག་རེ་གསུང་ཡ་ཡོད། གནས་ཚུལ་ཕྱོགས་བསྡུས་རེ་ག་རེ་གསུང་ཡ་འདུག་འོས་འཕེན་མཁན་ག་ཚོད་བྱུང་ཡོད་ན། ས་ཚིགས་ག་ཚོད་རེད། གཞིས་ཆགས་ཚང་མ་ཚུར་བསྡོམས་པ་ཡིན་ན། བཀའ་འདི་ལ་ད་ལྟ་ངོ་སྤྲོད་གནང་བ་ནང་བཞིན། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ནས་མི་འབོར་མང་ཤོས་དེ་རྒྱ་གར་ལྷོ་ཕྱོགས་ཁུལ་ཆགས་ཀྱི་ཡོད་རེད། ད་སྐལ་ལྡན་ལགས་བཀའ་འདྲི་གནང་ཡ་དེ་མི་འབོར་ཏག་ཏག་དེ་ང་ཞུ་ཐུབ་ཚོད་མ་རེད། ད་ལྟ་ས་གནས་ཁག་མང་པོ་ཆགས་ཀྱི་ཡོད་རེད། ད་ལྟ་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཆགས་ཀྱི་ཡོད་རེད། ཧོན་སུར་རབ་རྒྱས་གླིང་དང་ཀོ་ལི་གྷལ་དོན་ལྡན་གླིང་། ཨ་ནི་གཞིས་ཆགས་ཁག་ལྔའི་ཐོག་ལ་ཡ་སྦེང་ལོར་གྱི་ཁྱབ་ཁོངས་རྒྱ་གར་གྱི་ལྷོ་ཕྱོགས་ཀྱི་མངའ་སྡེ་ཁག་ལྔའི་གི་ནང་ལོགས་ལ་ཡ་ལྷོ་སྤྱིའི་གི་འོས་བསྡུ་འདི་གི་སྟངས་འཛིན་འོག་ལ་ཡ་འོས་བསྡུ་ཡུལ་ས་གནས་ཁག་10་ནང་ལོགས་ལ་ཡ་འོས་བསྡུ་གནང་ཡོད་རེད། ད་ད་ལྟ་སྦེལ་ཀོབ་ལ་ཆ་མཚོན་པ་ཡིན་ན་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ནང་ལོགས་ལ་ཡ་ང་རང་དངོས་སུ་བཅར་ཡ་གི་གོ་སྐབས་བྱུང་། ད་ལྟ་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ལ་ཡ་ཆ་མཚོན་པ་ཡིན་ན་འོས་བསྡུ་ཡུལ་ས་གནས་ཁག་སྔོན་མ་ཡིན་ན་ས་གནས་ཁག་བཞི་ཆགས་ཀྱི་ཡོད་རེད། ད་ལོ་ས་གནས་ཁག་གསུམ་འཕར་མ་གོ་སྒྲིག་ཞུས་ཤག་དེ་འདི་ད་ལྟ་ནད་ཡམས་འདིའི་རྐྱེན་པས་ཀྱི་མི་མང་འདུ་འཛོམས་ཆོག་གི་མེད་དུས་ཨ་ནི་མི་མང་ལ་སྟབས་བདེ་བ་ཡོང་ཡ་དང་མི་མང་འདུ་འཛོམས་ཆེན་པོ་མ་ཡོང་ཡ་དང་དེ་འདྲས་ཀྱི་ཆེད་དུ་འདུག་སེ་གནང་ཞུས་ཤག་དེ་ཡང་གཙོ་བོ་དེ་ད་ལྟ་སེ་ར་ཆོས་སྒར་རེད། རྣམ་གྲོལ་གླིང་རེད། དེ་ཚོའི་ནང་ལོགས་ཡ་ད་དགེ་འདུན་པ་ཞལ་གྲངས་ཁྱོན་ཆེན་པོ་ཡོད་པ་སོང་ཙང་ཨ་ནི་འདུག་སེ་བྱས་ནས་འོས་བསྡུའི་ས་ཚིགས་གསུམ་འཕར་མ་གོ་སྒྲིག་གནང་ཤག་ད་ངེད་ཀྱི་འདུག་སེ་ད་འདས་པའི་གི་ཉམས་མྱོང་ལ་གཞིགས་པ་ཡིན་ན་ད་ལོ་དམིགས་བསལ་གྱི་ད་ནད་ཡམས་འདིའི་རྐྱེན་པས་ཀྱི་འོས་བསྡུའི་གི་གྲ་སྒྲིག་ཞུ་ཕྱོགས་རེད། མི་མང་གི་དོགས་ཟོན་བྱེད་ཡས་རེད། དེ་ཚོའི་དེ་འདྲའི་ཐད་ལ་ཡ་དམིགས་བསལ་ཅིག་རེད་ཤག་ཨ་ནི་འདིའི་སྐབས་ལ་ཡ་ད་དྲ་རྒྱའི་གི་བརྒྱུད་ལམ་དེ་དར་སོ་ཆེ་བ་སོང་ཙང་མི་མང་གི་ད་འདི་སྐྱོན་དང་ཡོན་ཏན་གཉིས་ཆ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ཡོན་ཏན་གྱི་ཆ་ནས་ཞུས་པ་ཡིན་ན་ད་མི་མང་གི་ད་སོ་སོའི་གི་འོས་བླུག་ས་འོས་མི་འདི་གི་ཁྱད་ཆོས་དང་འདི་ཚོ་ཚང་མ་ད་བརྒྱུད་ལམ་ཁག་ནས་ཧ་གོ་ཡ་དང་ཡང་གཅིག་གི་སྐྱོན་གྱི་ཆ་ཞུས་པ་ཡིན་ན་ཡང་ཕན་ཚུན་ད་ཤོག་ཁག་བཟོ་ཡ་རེད། འདི་འདྲས་ཀྱི་ཕྲན་བུ་ཕྲན་བུ་ཡོང་གི་མེད་ན་བསམ། ང་རང་གི་འདི་འདྲས་བསམ་བློ་འཁོར་བསྡད་ཀྱི་འདུག་ལ། ཡིན་ནའི་པད་མ་དངོས་གྲུབ་ལགས། འོ་འདི་འདྲ་ཤག་ཨ་ནི་གཅིག་ནས་ད་ད་ལོ་གཅིག་གི་འོས་བསྡུའི་ཐད་ལ་ཡ་མི་མང་ལ་ཡ་ཚོགས་ཞུགས་ཆེན་པོ་ཞེ་དྲག་ཡོད་པའི་རྣམ་པ་འདུག་ད་ལྟ་ངའི་བཅར་ས་ས་གནས་ཁག་དེ་ཚོའི་ནང་ལོགས་ལ་ཡ་འོས་བསྡུ་དེབ་སྐྱེལ་བྱས་པ་གཞིར་བཟུང་གིས་མི་མང་གང་ལ་གང་འཚམ་འོས་བསྡུའི་ནང་ལོགས་ལ་ཆ་ཤས་བླངས་ཤག་ཨ་ནི་དེའི་ནང་ལོགས་ནས་ད་ནམ་རྒྱུན་ཡི་གེ་བྲིས་ཡས་དང་དེ་འདྲ་ལ་ཡ་གོམས་གཤིས་ཞེ་དྲག་མེད་མཁན་དེ་ཚོས་ཀྱིས་ད་སྤྱི་འཐུས་དང་སྲིད་སྐྱོང་གི་འོས་མི་གི་ནང་ལོགས་ལ་ཡ་ད་ཕ་ཡུལ་དང་དེ་འདྲའི་རྒྱག་ཡས་དེ་ག་བཞི་ཡོད་རེད་བ། འོ་དེ་ཚོ་བཀང་ཡས་ལ་ཡ་ཉི་མ་ཁ་ཤས་ཅིག་ནས་ཅིག་འབད་བརྩོན་དང་ཐབས་ཤེས་གནང་བྱས་དེ་འདྲའི་ཅིག་དོ་སྣང་ཆེན་པོ་འདྲ་བོ་བྱུང་བའི་རྣམ་པ་འདྲ་བོ་ཅིག་མཐོང་སོང་ལ། ལགས་ལགས་སོ། འདི་བར་དེ་ཨོ་རྒྱན་ཚེ་ལགས་ཅིག་བཀའ་མོལ་ཞུ་གི་ཡིན་ད། ཨོ་རྒྱན་བསྟན་འཛིན་ལགས་དཔེར་ན་ད་འདི་ཁྱེད་རང་ཚོ་ཚང་མས་ཅིག་གི་ངོ་ཚབ་ཚོར་ཅིག་མཚོན་ཐུབ་མདོག་ཁ་པོ་རེད། ད་སྲིད་སྐྱོང་གི་འོས་བསྡུ་འདི་སྲིད་སྐྱོང་གི་འོས་མི་བཞེངས་ཀྱི་ཡིན་གསུང་མཁན་ཁོ་རང་ཚོ་མང་ཆེ་མི་ད་ག་རང་ལ་ཡ་བླུག་མདོག་ཁ་པོ་རེད་བ། ད་ག་ཚོད་རེད། ད་ལྟའི་འདི་ནང་ལ་ཡ་སྲིད་སྐྱོང་སུ་ཕ་གིའི་ཁོ་རང་ཚོ་གསལ་བསྒྲགས་གནང་མཁན་དང་བཞེངས་ཀྱི་ཡིན་གསུང་མཁན་གསལ་བསྒྲགས་གནང་མཁན་དང་མ་གནང་མཁན་སུ་འོས་འཕེན་པ་ཡིན་ན་འགྲིག་གི་རེད། ད་ག་ནང་བཞིན་སྤྱི་འཐུས་དེ་འགྲིག་གི་རེད། ད་ཡིན་ནའི་སྲིད་སྐྱོང་གི་ཤོག་བུ་ནང་ལ་ཡ་གཅིག་མ་གཏོགས་བླུག་ཡ་ཡོད་མ་རེད། ཨ་ནི་ད་སྤྱི་འཐུས་ཆ་བཞག་པ་ཡིན་ན་ཆོལ་ཁ་སོ་སོ་སོའི་སྤྱི་འཐུས་ལ་ཆ་བཞག་པ་ཡིན་ན་མ་མཐའ་ལ་འདི་ནང་ལ་ཡ་ད་མི་10་ཚང་དགོས་ཡ་དེ་འདྲས་ཀྱི་འོས་མི་མང་པོ་ཞེ་པོ་ཞིག་བཏོན་དགོས་ཀྱི་རེད། ཡིན་དུས་ཙམ་པ་སྤྱི་འཐུས་ཀྱི་འོས་འཕེན་ཡ་འདི་མི་མང་པོ་ཅིག་ལ་སྐུ་ངལ་མེད་འགྲོ། མི་གཅིག་སོ་སོའི་མི་གཅིག་ཙམ་མ་ཡིན་པ་ཨ་ལེ་ཉེ་ལ་སྲིད་སྐྱོང་མི་གཅིག་གདམ་ཡ་ལས་ཅིག་ཕན་ཚུན་དགོངས་པ་བཞེས་ཡ་དང་དེ་འདྲ་མང་པོ་ཅིག་གི་བསམ་བློ་མང་པོ་ཞིག་བཏང་ནས་བླུག་དགོས་ཀྱི་རེད་བ། ཡིན་དུས་ཙམ་པ་སྤྱི་འཐུས་ཀྱི་འོས་འཕེན་ཡ་དེ་ལ་དཀའ་ངལ་ནམ་རྒྱུན་ནས་དཀའ་ངལ་ཆེན་པོ་ཅིག་མེད་འགྲོ། མི་མང་པོ་ཞེ་པོ་ཅིག་གདམ་དགོས་ཀྱི་ཡོད་དུས། ད་ག་རང་རེད། ག་འདི་ལ་ད་འདི་སྤྱི་འཐུས་གདམ་ཡ་འདི་སྐུ་ངལ་ཡོད་པ་འདི་ད་ད་རེས་གཅིག་པུ་མ་རེད། དེ་སྔའི་གི་འོས་བསྡུའི་ལས་རིམ་ནང་ལ་ད་ག་རང་རེད། ད་ལྟ་འདི་ལ་འགྱུར་བ་གང་ཡང་དམིགས་བསལ་ཕྱིན་མེད་དུས་ཙམ་པ་ནས་ད་དཔེར་ན་ང་ཚོའི་དེ་ལ་ཡ་འོས་བསྡུ་ས་ལ་ཡ་མི་མང་ཚོ་ལ་ཡ་འདི་ཅིག་ཕར་ཚུར་གནས་ཚུལ་རྒྱུས་ལོན་ཞུ་བའི་ཁ་ཐུག་ལ་ཡ་ཨ་ནི་མང་ཚོགས་དེ་ཚོས་ད་སྲིད་སྐྱོང་འདི་གཅིག་རང་བླུག་ཡ་ཡོད་དུས་ད་དེ་དོ་སྣང་ཆེན་པོ་ཞེ་པོ་བྱས། སོ་སོའི་གི་གང་ཟག་བླུག་ས་དེ་སུ་ཡིན་མིན་དེ་དོ་སྣང་བྱས་བྱས་ཏག་ཏག་ཧ་གོ་གི་འདུག་བ། ད་ཡིན་ནའི་སྤྱི་འཐུས་བླུག་ག་འགྲོ་དུས་ཟེར་དུས་ཧ་ལམ་འགའ་ཤས་ཀྱིས་ད་ང་ལ་འདི་སྤྱི་འཐུས་ཀྱི་ཕོམ་ཤོག་མི་དགོས་ཟེར་བྱས་ནས་ལབ་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་འགའ་ཤས་ཀྱིས་ད་ང་སྤྱི་འཐུས་གཅིག་ཙམ་མ་ཞིག་ད་བླུག་ཐུབ་མི་འདུག་ཟེར་བྱས་ནས་ཕལ་ཆེར་ཧ་ལམ་10་ཙམ་ཕར་བྲིས་ཡ་འདི་དཀའ་ལས་ཁག་པོ་ཡིན་པའི་བཟོ་འདྲ་ཅིག་འདི་དགོངས་ཚུལ་གསུང་མཁན་འདི་མུ་མཐུད་ནས་ད་ད་ལྟ་ཡོད་བསྡད་ཀྱི་རེད། ག་ཟེར་ན་སྤྱི་འཐུས་མི་10་ག་བླུག་འགྲོ་ཡ། དེའི་ནང་ནས་ཡང་བུད་མེད་ཀྱི་འོག་ལ་ཡ་རེའུ་མིག་གཉིས་ཡོད་པ། དེའི་ནང་ནས་མི་རེ་རེ་ལ་ཡ་རེའུ་མིག་བཞི་བཀང་དགོས་ཀྱི་ཡོད་དུས་ཧ་ལམ་ཧ་གོ་ར་གོ་གི་མི་འདུག་ལྷག་པར་དུ་འགའ་ཤས། ཨ་ནི་དགེ་འདུན་གྱི་ཅེ། དཔེར་ན་སེར་མོ་བའི་དགེ་འདུན་པ་རྣམ་པ་ཚོ་ཡིན་ན་ཨ་ནི་དེ་སོ་སོའི་ཆོལ་ཁའི་སྤྱི་འཐུས་ཙམ་མ་ཟད་ཨ་ནི་ཡང་ཆོས་བརྒྱུད་བྱེ་བྲག་པ་སོ་སོའི་སྤྱི་འཐུས་གཉིས་གཉིས་བྱས་བྱས་ཡང་གང་ལྟར་ཁྱོན་བསྡོམས་ནས་མི་12ངེས་པར་དུ་ག་ཚོད་རེད་དགོངས་པ་བཞེས་དགོས་བྱེད་དགོས་རེད། དེ་ཁག་པོ་རེད་དང་། རེད་ལགས་འོང་ལགས། ད་དཔེར་ན་ཆོས་བརྒྱུད་ཁག་བླུག་མཁན་ཡོད་མེད་ན་ཆོལ་ཁའི་བླུག་ཡ་ཐོབ་ཐང་ཡོད་དུས་ཆོལ་ཁའི་10དེ་བླུག་དགོས་རེད། ཆོས་བརྒྱུད་གཉིས་དེ་བླུག་དགོས་རེད། སྲིད་སྐྱོང་དེ་གཅིག་བླུག་དགོས་རེད། དེ་འདྲ་སོང་ཙང་འདི་གི་རང་བཞིན་གྱི་སྤྱི་འཐུས་ཀྱི་འོས་དེ་བླུག་ཡ་ལ་ཡ་ཁག་པོ་ཅིག་དང་ཨ་ནི་སྤྱི་འཐུས་ཀྱི་འོས་ལ་ཡ་མི་མང་གིས་དེ་ག་ཅིག་དོ་སྣང་བྱེད་ཀྱི་ཨ་ཡོད་བསམ་བསམ་རབ་ཅིག་འདི་གཅིག་དེ་རེའུ་མིག་མང་པོ་ཅིག་གདང་དགོས་དུས་ཀྱི་དཀའ་ངལ་དེ་རེད་འདུག་བ། འདི་ཨ་ནི་ལྷག་པར་དུ་སྔོན་འགྲོ་འདིའི་ནང་ལ་ཡ་འོས་ ད་དེ་མཚན་ཤེས་པ་ཙམ་གྱིས་འགྲིག་གི་མ་རེད་བ། དེའི་ནང་ལ་ཡ་མཚན་ཤེས་པ་ཙམ་གྱིས་འགྲིག་གི་མ་རེད། ཁོ་རང་ཚོས་མཚན་གྱི་དག་ཆ་ཏག་ཏག་དགོས་ཀྱི་འདུག་ཕ་ཡུལ་ག་ནས་ཡིན་མིན་མཁྱེན་དགོས་ཀྱི་རེད། ད་ལྟའི་བཞུགས་གནས་ག་རེ་ཡིན་མིན་མཁྱེན་དགོས་ཀྱི་རེད། ད་ལྟའི་ཕྱག་ལས་ག་རེ་ཡིན་མིན་མཁྱེན་དགོས་དུས་ཙམ་པ། འདི་མང་པོ་ལ་སྐུ་ངལ་དེ་ཡོད་པ་འདྲ་ལགས་འོང་། ཨོ་རྒྱན་ཚེ་ལགས་ང་ཚོ་ད་ལྟ་ལགས་འོང་གསུངས་དང་། ཡིན་ནའི་ག་དེ་ལ་ད་ལྟ་རེའུ་མིག་བཞི་རྐྱང་ཕྱོགས་འདིའི་སྐོར་ལ་ཡ་འོས་བསྡུ་ལས་ཁང་ནས་ཕལ་ཆེར་ངས་འདུག་ཤེས་རྟོགས་བྱུང་བ་ཡིན་ན། འོས་བསྡུ་གྲངས་བཤེར་སྐབས་ལ་ཡ་མི་དེའི་ངོ་རྟགས་ཆོད་ཡ་ལ་ཡ་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་ཕལ་ཆེར་ལམ་སྟོན་གསལ་པོ་ཞིག་གནང་ཡོད་ས་རེད། འགའ་ཤས་ཀྱིས་ཡང་རེའུ་མིག་ཆ་ཚང་བཞི་མ་རྐྱང་བ་ཡིན་ན་འོས་དེ་རྩིས་མེད་འགྲོ་གི་རེད་ཟེར་བྱས་ནས་འདི་འདྲས་མང་པོ་བརྗོད་ས་རེད། འདི་སོང་ཙང་ཡང་རེའུ་མིག་བཞི་ཆ་རྐྱང་མ་ཐུབ་པ་ཡིན་ནའི་དོ་བདག་འདི་ངོ་རྟགས་ཆོད་པ་དཔེར་ན་ཁ་མིང་ཡོད་པ་ཡིན་ན་གང་ཟག་འདི་ལ་ཁ་མིང་ཅིག་བྱས་ཨ་ནི་སྡོད་གནས་བྱས་སྔར་གྱི་ལས་གནས་ག་རེ་ཡིན་མིན་ད་ལྟའི་ལས་གནས་འདི་འདྲས་ཀྱི་ཐོག་ནས་ངོ་རྟགས་ཆོད་པ་ཡིན་ན་བཞི་རྐྱང་མ་ཐུབ་པ་ཡིན་ནའི་འགྲིག་གི་ཡོད་རེད་བ། ཡང་སྐབས་རེ་བཞི་རྐྱང་པ་ཡིན་ནའི་མི་དེ་ངོས་འཛིན་མ་ཐུབ་པ་ཡིན་ན་འོས་དེ་རྩིས་མེད་འདི་བྱེད་ཀྱི་རེད་བ། དེ་སོང་ཙང་འདི་འདྲས་ཀྱི་ལམ་སྟོན་གསལ་པོ་བཏང་ཡོད་ས་རེད་ག་འདི་ལ། དེ་ནས་ད་ཡུ་རོབ་ཀྱི་ཁུལ་ལ་ཡ་བར་སྐབས་ནས་བོད་པ་འབོར་ཆེན་པོ་ཅིག་ཕེབས་བསྡད་ཡོད་རེད། ད་མང་པོ་ཅིག་ནི་ད་ལྟ་གཞི་ནས་ད་ཅིག་ཡུ་རོབ་ཀྱི་ས་ཁུལ་འདྲ་མ་འདྲ་ནང་ལ་ཕེབས་པ་ཅིག་གསར་པ་བཟོ་འདྲ་ཆགས་ཀྱི་ཡོད་རེད། ད་ཅིག་མང་པོ་ཅིག་གི་གཞིས་ཆགས་བསྡད་པ་མང་པོ་ཅིག་ད་སུའུ་ཙེར་ལན་ནང་ལ་ཡོད་རེད། ཨ་ནི་དེ་ནས་ད་ཧྥ་རན་སི་དང་སྦེལ་ཇམ་འདི་ཚོའི་ནང་ལ་བར་སྐབས་ནས་ལོ་ཤས་ཅིག་གི་སྔོན་ནས་མི་འགའ་ཤས་ཕེབས་བཞུགས་ཡོད་རེད། ཡིན་དུས་སྔོན་ལ་ཡང་ང་ཚོ་ར་ཁང་ཚེ་རིང་ཕུན་ཚོགས་ལགས་ཅིག་རྩར་ཕེབས་ཀྱི། ད་ར་ཁང་ལགས་ཁྱེད་རང་ད་ལྟ་མངའ་སྡེ་འདི་བཞུགས་ཡུལ་འདི་ཛུ་རིག་རེད། ཡིན་དུས་ཙམ་པ་སུའུ་ཙེར་ལན་ནང་ལ་ད་ཁྱེད་རང་མི་ཕ་གིར་ལོ་མང་པོ་བཞུགས་ཚར་བ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཕྱག་ལས་རྒྱུན་རིང་པོ་གནང་ཚར་བ་རེད། བསྡུར་གནང་བ་ཡིན་ན་དེ་སྔ་2016དང་11གི་འོས་བསྡུ་དང་མ་འདྲ་ད་ལོའི་འོས་བསྡུ་དེ་ལ་ཡ་ཁྱད་པར་ཅིག་ག་རེ་གཟིགས་སོང་། ཁྱེད་རང་གིས་2021གི་ལོའི་ད་དེ་འོས་བསྡུ་དེ་ལ་ཡ་ཁྱད་པར་ཅིག་ག་རེ་གཟིགས་ན། ལགས། ད་ལོའི་འོས་བསྡུ་དེ་ད་ཁྱད་པར་འདི་ངས་ངོ་སྤྲོད་ཞུས་པ་ཡིན་ན་སུད་སི་དེའི་ནང་དེ་བོད་རིགས་ང་ཚོ་གསར་འགོད་པ་ཅིག་ངོས་ནས་ཞུས་པ་ཡིན་ན་མི་མང་མང་ཆེ་བ་8000གསུང་གི་རེད། 9000གསུང་གི་རེད། ཁྲི་གཅིག་གསུང་གི་རེད། ཡིན་ནའི་དངོས་ཡོད་རང་ང་རང་ཚོའི་གསར་འགོད་པ་ཞུས་པ་ཡིན་ན་7000ལྷག་ཞུས་ན་འཚམ་པོ་ཞེ་དྲག་འདུག་དེ་འདྲས་བྱས་ཨ་འདིའི་ནང་དེ་འོས་བསྡུའི་དེབ་སྐྱེལ་གནང་མཁན་འདི་བྱུང་བ་རེད། 4000ལྷག 4000མ་ཟིན་ཙམ་དེ་འདྲ་བྱུང་སོང་ང་། དེ་གས་བྱུང་ཨ་ནི་སུད་སི་ནང་ལ་བལྟས་ཡོད་རེད། ས་གནས་25ལ་འོས་བསྡུའི་ས་ཚུགས་བཙུགས་གནང་འདུག་ཨང་། འདི་ད་ལོ་དམིགས་བསལ་བཙུགས་གནང་མ་རེད། དུས་རྒྱུན་ནས་ད་ག་རེད། དེ་བྱས་ད་ལོ་དམིགས་བསལ་བཙུགས་གནང་གི་བྱུང་མ་སོང་། ཨ་ནི་དེ་གས་ལ་ས་གནས་རེ་ལ་འོས་བསྡུའི་འགན་འཛིན་རེ་བྱས། ཨ་ནི་འོས་བསྡུའི་ཞིབ་བཤེར་གནང་མཁན་ཡང་རྟོག་ཞིབ་གནང་མཁན་དཔང་པོ་གནང་མཁན་མི་གྲངས་ལྔ་བྱས། དེ་འདྲས་གཏན་འཁེལ་གནང་འདུག་ཨང་། ད་ད་ལོའི་དེ་མ་འདྲ་བྱས་ལའོ་ག་རེ་བྱུང་ཡིན་ན། ད་ལོའི་མ་འདྲ་དེ་ག་རེ་བྱུང་སོང་ཟེར་ན་ཏོག་དབྱིབས་ན་ཚ་དེ་འདི་རེད་པ། ཏོག་དབྱིབས་ན་ཚ་འདི་ཛ་དྲག་པོ་ཞེ་པོ་ཞིག་རེད། ཡིན་ནའི་ད་ལོ་ཏོག་དབྱིབས་ན་ཚ་ཛ་དྲག་པོ་ཡོད་ནའི་འོས་བསྡུའི་ནང་ལ་མཉམ་ཞུགས་གནང་མཁན་ནི་དེ་སྔ་ལས་མང་ང་། སྔར་དེབ་སྐྱེལ་གནང་མཁན་ཁོ་རང་མང་ང་། མི་གྲངས་500དེ་ཙམ་ཞིག་མང་ང་བྱུང་འདུག་ཨང་། དེ་བྱས་ཨ་ནི་མ་འདྲ་ག་རེ་བྱུང་སོང་ཟེར་ན་ཏོག་དབྱིབས་ན་ཚ་ཛ་དྲག་པོ་ཡོད་རེད་དེ། ད་སུད་སི་ནང་ལ་ག་རེ་ཟེར་ན། སྤྱིར་བཏང་སྒྲིག་ཁྲིམས་རེད། སྒྲིག་ཁྲིམས་ཡག་པོ་རེད་བ། སྒྲིག་ཁྲིམས་ཡག་པོ་ཡིན་ཙང་། འོས་བསྡུ་གནང་བའི་སྐབས་ལ་འདི་གནང་བཞག་ད་ལོ་དམིགས་བསལ་འདི་ས་ཆ་སོ་སོ་ལ་བགོས་ནས་ས་ཆ་འདི་ཆུ་ཚོད་འདི་ནས་འདི་བར་ཕེབས་ཤོག་ས་ཆ་འདི་ཆུ་ཚོད་འདི་ནས་འདི་བར་དུ་ཕེབས་ཤོག་ཟེར་ན་ཆུ་ཚོད་2་2ཀྱི་ནང་ལ། ཆ་བགོས་བརྒྱབ་བྱས་ལོ། ཆ་བགོས་བརྒྱབ་བྱས་ཆུ་ཚོད་2་2ཀྱི་ནང་ལ་མི་50་50ཡོང་ཡ་བཟོས་འདུག་ཨ། འོ་འདི་ཕེབས་ཡ་བཟོས་པ་འདི་དུས་རྒྱུན་ལས་ཚགས་ཚུད་པ་བྱུང་སོང་། དུས་རྒྱུན་ཡིན་ན་མི་གང་ག་སྤུངས་སྤུངས་ནས་ཕེབས། ཨ་ནི་དེ་འདྲས་ཕེབས་པའི་སྒང་ལ་ཨ་ནི་ཡང་ཁ་ཤས་དགུང་ཉིན་མ་ལྕོགས་པ་ལོག་འགྲོ་མཁན་དེ་འདྲ་ཡོད་རེད་ད། ཡང་དེ་ཅིག་སྐུ་ངལ་འཕྲད་པ་དང་དེ་འདྲའི་སྐོར་ལ་ཡང་གལ་གསུང་མཁན་འདུག་གས། ཁྱེད་རང་ལ་ཡང་ཅིག་གི་མི་དེ་འདྲ་བཀའ་མོལ་ཞུ་ཡོད་ར་ག་རེ་གསུང་ཡག་འདུག་ཁོང་ཚོ་ལ་ཡང་། ད་ངས་བཀའ་མོལ་ཞུས་པ་ཡིན། སྐུ་ངལ་འཕྲད་པ་དེ་འདྲས་མི་འདུག་སྐུ་ངལ་འཕྲད་པ་མི་འདུག་ངས་མི་གྲངས་100མ་ཟིན་ཅིག་ལ་བཀའ་འདྲི་ཞུས་པ་ཡིན། ང་འོས་བསྡུའི་ས་གནས་ད་སུད་སི་ནང་ལ་བོད་མིའི་ལྟེ་གནས་དེ་རེབ་གོང་ལ་རེད་པ། རེབ་གོང་ལ་ཕྱིན་པ་ཡིན། དེ་ནས་ཕོ་ཀ་སུད་སི་ང་ས་ཆ་ཅིག་ལ་ཕྱིན་པ་ཡིན། སྐུ་ངལ་འཕྲད་པ་མི་འདུག་སྐུ་ངལ་འཕྲད་མི་འདུག་ད་སྐུ་ངལ་འཕྲད་པ་མི་འདུག་སྟེ་ཡིན་ནའི་བགྲེས་སོང་ ཞབས་དེ་ཚོ་ཐང་པོ་མེད་པ། སྤྱིར་བཏང་འོས་བསྡུ་གནང་ག་ཕེབས་ཐུབ་ཡས་མེད་པ་དེ་ཚོའི་གྲས་ལ་ཏོག་ཙམ་དཀའ་ངལ་འདུག་ག་རེ་ཟེར་ན་ཁོང་ཚོ་དམིགས་བསལ་བྱུང་། ཁོང་ཚོ་ལྟ་བུའི་གཡུག་ན་ཐུག་མ་སོང་། ག་རེ་ཟེར་ན་ཕན་ཐོགས་འདུག་སྟེ་ཕེབས་དགོས་ཀྱི་འདུག་ཨང་ས་ཆ་ད་ག་ལ། འོ་དེའི་རྐྱེན་གཡུག་ན་ཐུག་མ་སོང་ང་། དེ་འདྲའི་དཀའ་ངལ་བྱུང་སོང་། གཞན་མའི་དུས་རྒྱུན་ལས་འོས་བསྡུའི་འགྲོ་སྟངས་འདི་ག་ཡག་བྱུང་སོང་། ཡག་བྱུང་སོང་། ག་རེ་ཟེར་ན་ཚགས་ཚུད་པོ་བྱུང་སོང་ལགས། ལགས་ལགས། དེ་ནས་ད་ལྟ་སུད་སི་ལ་ཡ་ཕ་གི་ང་ཚོའི་གསར་འགོད་པ་གསར་པ་ཉེ་ཆར་རང་འདུག་ཕེབས་པ་རེད། ཨ་ནི་བསོད་ནམས་སྒྲོལ་དཀར་ལགས་ཡོད། བསོད་ནམས་སྒྲོལ་དཀར་ལགས་ཁྱེད་རང་གིས་ད་ལྟ་སུའི་ཙི་ལན་གྱི་ས་ཆ་ཁྱེད་རང་བཞུགས་གནས་ཀྱི་ས་ཆ་གཅིག་མ་ཟད་ཨ་ནི་ཡུ་རོབ་ཁུལ་ལ་ཡ་ཁྱེད་རང་གིས་ཕར་ཚུར་གནས་ཚུལ་དེ་རྩད་གཅོད་གནང་ཡོད་རེད། གཅིག་གི་དཔེར་ན་ད་སུའི་ཙི་ལན་དེ་མ་སོང་གོང་ལ་ཡ་ཡུ་རོབ་ཀྱི་ས་ཆ་གཞན་དག་དེ་འདྲའི་ཁ་ཤས་ལ་དཀའ་ངལ་དེ་འདྲའི་ཁོ་རང་ཚོ་སྐུ་ངལ་དེ་འདྲ་བྱུང་། ཨ་ནི་མཐའ་མ་དེར་ཡང་འོས་བསྡུ་གནང་ཕྱོགས་དེ་ཐབས་ལམ་མ་འདྲ་ཅིག་གི་ཐོག་ནས་མི་ས་གནས་སོ་སོ་སོའི་འགན་བཞེས་བྱས་གནང་ཡོད་ས་རེད། ག་རེ་ག་རེ་གསུང་ཡག་འདུག་ལུང་པ་ག་རེ་ག་རེ་དང་ཁྱེད་རང་འབྲེལ་བ་བྱུང་གནང་ཡོད་ན། ལགས་སོ། ད་ལྟ་སྐལ་ལྡན་ལགས་གསུངས་པ་ནང་བཞིན་ད་ཡུ་རོབ་ཁུལ་ལ་ཡ་ད་ཉེ་བའི་ཟླ་ཤས་ནང་ལོགས་ལ་ཏོག་དབྱིབས་ནད་རིམས་ཀྱི་ད་ཁྱབ་གདལ་འགྲོ་ཡ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་རེད། ཨ་ནི་འདི་ནང་བཞིན་ད་ཉེ་ཆར་ཡེ་ཤུའི་འཁྲུངས་སྐར་ད་ཨིན་ཇི་ནང་ཞུ་བ་ཡིན་ན་ཁྲི་སི་མཱས། ཨ་ནི་དེ་བཞིན་ད་ལྟ་སྤྱི་ལོ་གསར་པའི་གི་དུས་ཆེན་འདི་འཁེལ་ཡོང་དུས་སྐབས་སུ་འདིའི་སྐབས་སུ་ལ་ད་མི་མང་པོ་ཅིག་འཛོམས་བྱས་འདི་ནད་ཡམས་འདི་ད་དུང་ཡང་ཤུགས་ཆེ་རུ་འགྲོ་ཡ་གི་ག་ལབ་དགོས་རེད། སེམས་ཁྲལ་ཤུགས་ཆེན་པོ་ཅིག་ཡོང་དུས་སྐབས་སུ་ལ་ད་ལུང་པ་ཁག་གི་ནང་ལོགས་ལ་ཨ་ནི་གཞུང་གིས་མི་མང་འདུ་འཛོམས་བྱེད་མ་ཆོག་ཡ་ད་དེ་འདྲས་ཀྱི་བཀའ་རྒྱ་ཤུགས་ཆེན་པོ་ཞེ་པོ་ཞིག་བཏང་ཡོད་རེད། དེ་འདྲས་བཏང་ཡོང་དུས་སྐབས་སུ་ལ་ད་ངེད་ཀྱིས་ད་ལྟ་ཁ་སང་ཅིག་ཡུ་རོབ་ནང་ལོགས་ལ་ས་གནས་བོད་མི་ཡོད་སའི་ས་གནས་མང་པོ་ཡོད་པའི་ནང་ལོགས་ནས་བོད་མི་མང་ཤོས་ཡོད་ས་གི་ས་གནས་བཞིའི་ནང་ལོགས་ལ་ཡང་འབྲེལ་བ་ཞུས་རྗེས་ཨ་ནི་འོས་བསྡུ་ག་འདྲས་གནང་འཆར་ཡོད་མེད་དང་འོས་བསྡུ་ག་འདྲས་གནང་ཡོད་མེད་ཐོག་ལ་བཀའ་འདྲི་ཞུ་དུས་སྐབས་སུ་ད་ལུང་པ་ཅིག་བཞིའི་ཐོག་ལ་ཡང་ཅིག་གནས་ཚུལ་རེ་ཞིག་རག་ཐུབ་པ་བྱུང་སོང་ལ། ད་ལུང་པ་བཞི་དེ་ག་རེ་ཟེར་ན་དང་པོ་དེ་ཨ་ནི་དབྱིན་ཡུལ་རེད་ཤག་གཉིས་པ་དེ་སྦེལ་ཇམ། གསུམ་པ་དེ་ཨ་ནི་ཧྥ་རན་སི་གི་རྒྱལ་ས་པེ་རིས། ཨ་ནི་བཞི་པ་དེ་ནེ་དར་ལེན་བཅས་ད་དེ་ནང་ལོགས་ནས་གནས་ཚུལ་རག་སོང་ལ། ད་དེ་ཚོའི་ནང་ལོགས་ལ་ཅིག་ད་ལྟ་གོང་ནས་གསུངས་པ་ནང་བཞིན་ཏོག་དབྱིབས་ནད་རིམས་འདི་ལ་བརྟེན་བྱས་ད་འོས་བསྡུ་གི་ལས་རིམ་འདི་འགྲོ་ཡ་ལ་དཀའ་ངལ་རབ་དང་རིམ་པ་ཞེ་པོ་ཅིག་འཕྲད་ཤག་འཕྲད་པ་ཡིན་ནའི་རེད་ལས་ད་ས་གནས་ཀྱི་ཅིག་འགན་འཁྱེར་མཁན་གྱི་ལས་བྱེད་རྣམ་པ་གིས་ཡར་མར་གོ་བསྡུར་ཞུས་བྱས་ཐབས་ཤེས་དང་རྣམ་པ་འདྲ་མིན་ཐོག་ནས་ད་ཅིག་ས་གནས་ཀྱི་ཁྲིམས་དང་མ་འགལ་བའི་ཐོག་ནས་ཨ་ནི་འོས་བསྡུ་འདི་གནང་བྱས་ད་ཁ་སང་ཕྱི་ཚེས་3་བར་དུ་ལ་ཨ་ནི་ས་གནས་མང་ཆེ་ནང་ལོགས་ལ་འོས་བསྡུ་འདི་ལེགས་གྲུབ་བྱུང་ཐུབ་པ་བྱུང་ཤག་ལགས། ཡིན་ནའི་དཔེར་ན་དབྱིན་ལན་ལྟ་བུ་ཆ་བཞག་པ་ཡིན་ན་དབྱིན་ལན་ལ་ཡ་ད་ལྟ་ཏོག་དབྱིབས་རིམས་ནད་ཀྱི་ནད་འབུ་ག་རེ་ཟེར་ངོ་བོ་བསྒྱུར་བྱས་ད་འགོས་ལས་སླ་པོའི་ཀོ་བིད་19འི་ན་ཚ་ཞིག་སླེབས་དེ་འདི་ཡིན་དུས་ཙམ་པ་དམ་དྲག་ཆེ་ཡོད་ས་རེད། ཁོ་རང་ཚོའི་འོས་བསྡུ་གཉེར་ཕྱོགས་དེ་ལ་ཡ་ཡང་ཅིག་ཐབས་ལམ་གསར་པ་དེ་བསྟན་ཡོད་པ་འདྲ་ག་རེ་རེད་དོ། ལགས་སོ། ལགས་རེད། ད་ལྟ་དབྱིན་ཡུལ་ནང་ལོགས་ལ་ད་ངས་དབྱིན་ཡུལ་གྱི་བོད་རིགས་ཚོགས་པའི་དྲུང་ཆེ་ལགས་ལ་བཀའ་འདྲི་ཞུ་དུས་སྐབས་སུ་ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ན། ད་དབྱིན་ཡུལ་ནང་ལོགས་ལ་ད་ཚང་མས་མཁྱེན་པ་ནང་བཞིན་དམ་དྲག་ཤུགས་ཆེན་པོ་བྱས་ཕྱི་ལོགས་ལ་ཡང་ཅིག་མི་ཡར་འགྲོ་མ་ཆོག་ཡ་དེ་འདྲས་ཀྱི་ད་ཁྱིམ་སྡོད་བཀའ་རྒྱ་འདྲ་བོ་ཆགས་བསྡད་ཤག་དེ་འདྲས་ཆགས་དུས་སྐབས་སུ་ལ་ད་དཀའ་ངལ་རང་བཞིན་མེད་པ་ཆགས་བསྡད་དུས་སྐབས་སུ་ཁོ་ཚོས་ཀྱི་དབུས་འོས་བསྡུ་ལྷན་ཁང་ལ་ཡང་སྙན་སེང་ཞུས་རྗེས་ཨ་ནི་ཁོ་ཚོ་ལ་བཀའ་འཁྲོལ་དམིགས་བསལ་ག་རེ་ཐོབ་འདུག་ཟེར་ན། ཨ་ནི་འོས་བསྡུ་དེ་ཉི་མ་གཅིག་མིན་པ་བྱས་ཉི་མ་གཉིས། ཁ་སང་ཕྱི་ཟླ་དང་པོའི་ཚེས་2་ནས་བྱས་ཚེས་3་བར་དུ་ཉི་མ་གཉིས་རིང་ག་གནང་ཡག་གི་ཆོག་མཆན་ཐོབ་རྗེས་ཨ་ནི་ཉི་མ་གཉིས་རིང་ག་གནང་ཤག་དེ་ཙམ་མ་ཟད་ད་སྔས་མ་ཡིན་ན་ད་ས་ཚིགས་གསུམ་ཙམ་མ་ཞིག་ཡོད་ས་མ་རེད། ད་ཁ་སང་ཁོང་ཚོས་ཀྱི་འོས་བསྡུ་གནང་ཡག་ས་ཚིགས་འདི་ལྔ་ལ་ཡ་ཅིག་སྤར་བྱས་དེ་འདྲས་གནང་ཤག་ད་འོས་བསྡུ་གནང་སྟངས་དེ་ད་མི་མང་དང་འདུ་འཛོམས་ཚང་མི་མང་མང་པོ་འདུ་འཛོམས་མེད་པའི་ཐོག་ནས་མི་གཅིག་གཅིག་བྱས་འགྲོ་ཡ་ཡོད་རྒྱུ། དཔེ་ཆ་བཞག་ན་མོ་ཊའི་ནང་ལོགས་ཡ་འོས་བསྡུ་ཡ་དང་ཨ་ནི་དེ་ནང་བཞིན་ཅིག་སྤང་དེ་འདྲས་མི་བསྡད་ས་སྤང་དེ་འདྲས་སྒང་ལ་ཡ་ཨ་ནི་འོས་སྒམ་བཞག་བྱས་ཨ་ནི་ཡང་མི་གཅིག་གཅིག་བྱས་མི་གཅིག་ཡོང་བྱས་ཨ་ནི་འོས་འཕེན་ཡ་ད་དེ་འདྲས་ཀྱི་ཐབས་ཤེས་བཏང་ཤག་ལགས་ལགས་སོ། དེ་ནས་ད་ལྟ་ཨ་མི་རི་ཀའི་ནང་གི་ས་ཆ་ཆ་བཞག་པ་ཡིན་ན་ད་ནིའུ་ཡོག་དེ་ས་ཆ་ཆེ་ཤོས་ཅིག་རེད། ཨ་ནི་ཇོ་ར་ཆོས་འཕེལ་ལགས་ཁྱེད་རང་མ་གིའི་ནིའུ་ཡོག་དང་ནིའུ་ཇེར་སི་ས་གནས་ཀྱི་བོད་རིགས་ཚོས་ད་ཉི་མ་གཉིས་རིང་ག་འོས་ཤོག་འཕེན་པ་དེ་མ་གིའི་ཁྱེད་རང་གཟིགས་ཡོད་རེད། གནས་ཚུལ་ག་རེ་བྱུང་སོང་། ཨ་ནི་ཁྱེད་རང་གི་གཟིགས་ཚུལ་ཅིག་ག་རེ་བྱུང་ཡོད་ན། ལགས་སོ། ད་འདི་ནིའུ་ཡོག་ལ་ཡིན་ན་ད་ལྟ་སྤྱིར་བཏང་གི་མི་འབོར་གྱི་ཆ་ནས་བཤད་ན་15000་ཙམ་ཡོད་རེད་ཟེར་ནས་ད་ནམ་རྒྱུན་དེ་ཟེར་གྱི་ཡོད་རེད། ཡིན་ན་ད་ལྟ་ང་ཚོས་དེ་འོས་བསྡུ་དེབ་སྐྱེལ་བྱེད་མཁན་དེ་ལ་མི་4741་ཙམ་བྱུང་འདུག་ཨ་ནི་དེའི་ནང་ནས་ཁ་སང་དེ་ལ་དེ་འོས་ཤོག་དངོས་སུ་ད་འཕེན་ག་ཡོང་མཁན་དེ་ལ་3954་བྱུང་བཞག་འདུག་དེ་སྲིད་སྐྱོང་ལ། ཨ་ནི་སྤྱི་འཐུས་ལ་ཏོག་ཙམ་ཉུང་བ་དེ་3928་ཙམ་བྱུང་བཞག་འདུག་དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་ཕྱི་ལོགས་ནས་དེ་ད་ལྟ་རྒྱ་བལ་འབྲུག་གསུམ་ནས་དེ་ཨ་རིའི་ནང་ལ་ཕེབས་བསྡད་མཁན་མི་20་གྲངས་སུ་འདུག་ས། ཨ་ནི་ད་ག་ནང་བཞིན་གྱི་ཡང་ཕྱི་རྒྱལ་ཁག་ནས་གཞན་པ་ནས་ཕེབས་བསྡད་མཁན་མི་50་གྲངས་སུ་ཡོད་ཙང་། ཨ་ནི་དེ་ཁྱད་པར་འདི་དེ་འདྲ་བྱས་ནས་བྱུང་བཞག་འདུག་ ཨ་ལས་ད་དེ་ཚོ་ལ་འོས་འཕེན་ཆོག་གི་ཡོད་མ་རེད་བ། དེ་ཚོ་སྲིད་སྐྱོང་མ་གཞི་ནི་སྤྱི་འཐུས་དེ་འཕེན་ཆོག་གི་མི་འདུག་བ། ལགས་ལགས། འོ་དེ་ཡིན་ཙང་དེ་ཁྱད་པར་ཚོ་བྱུང་གི་འདུག་ཨ་ནི་སྤྱི་བཏང་གི་གོ་སྒྲིག་བྱེད་སྟངས་ཀྱི་ཆ་ནས་ད་དཔེ་ཡག་པོ། ད་ཁོ་ཚོ་སྤྱི་བཏང་གི་ནད་ཡམས་ཀྱི་ད་ལོ་དཀའ་ངལ་ཡོད་ཙང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ཨ་ནི་སྒང་དང་འོག་གཉིས་ཆ་ལ་ཨ་ནི་འོས་འཕེན་ས་བཟོ་བཞག་འདུག་ཨ་ནི་འོས་འཕེན་ས་གི་ད་མི་སོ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 ་གི་དེ་འདྲ་བྱས་ནས་བྲིས་ས་དེ་50་50་བཟོ་བཞག་འདུག་ཨ་ནི་གོ་སྒྲིག་བྱེད་སྟངས་ཀྱི་ཆ་ནས་དཔེ་ཚགས་ཚུད་པོ། ཨ་ནི་འཕྲོད་བསྟེན་གྱི་ཆ་ནས་ད་ཅིག་སྒོ་ལམ་ནས་ཡ་མི་དེ་ཚོ་རེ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 ་བྱས་ནས་ཚ་བ་བརྟག་དཔྱད་བྱས། ཨ་ནི་ལག་པ་དེ་ཚོ་དུག་སེལ་བྱས་ཡ་ད། འོ་དེ་ཚོ་ཚང་མ་གྲ་སྒྲིག་བྱས་བཞག་འདུག་ཕར་དུ་ཕྱིན་ལྟ་ཡ་ན་དངོས་གནས་ད་ལྟ་འདི་འོས་ཤོག་དེ་ལ་དཔེ་མི་ཚང་མ་གི་དོ་སྣང་བྱེད་ཡ་ད་མཉམ་དུ་ཡང་ཅིག་འཕྲོད་བསྟེན་གྱི་ཆ་ནས་ཡང་དེ་ཅིག་འཛེམ་པ། འོ་དེ་འདྲའི་འདྲ་བོ་ཅིག་ཡོད། དཔེར་ན་དེ་དེབ་སྐྱེལ་བྱེད་མཁན་གྱི་ནང་ལོགས་ནས་4700་ཅིག་བྱུང་ཡོད་ན། ཨ་ནི་འོས་འཕེན་མཁན་ལ་3900་ཙམ་ཞིག་བྱུང་མི་འདུག་ཟེར་བ་དགའ་ཅན་ཉུང་རུ་ཕྱིན་པ་རེད། རྒྱུ་མཚན་དེ་འདྲ་ག་རེ་ཡིན་ན། ད་འདི་གནམ་གཤིས་ཅིག་མིན་འགྲོ་བསམ་གྱི་འདུག་སྤྱི་བཏང་གི་ཆ་ནས་ད་ཁ་སང་འདི་གཟའ་སྤེན་པ་དེ་ལ་གནམ་གཤིས་དཔེ་ཡག་པོ་བསྟན་སོང་། ཞོགས་ཀས་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ཁོ་ཚོ་གོ་སྒྲིག་བྱས་བཞག་འདུག་ང་ཞོགས་ཀས་ཆུ་ཚོད་8་པ་ནས་ཕ་གིར་ལྟ་ག་འགྲོ་འདུག་མི་ཧང་སང་ཕེབས་བཞག་འདུག་དཔེ་ལན་འགྲུག་ཅིག་སོ་སོ་ཕེབས་འོས་ཤོག་ལེན་ག་ཉིན་གུང་ཆུ་ཚོད་12་བར་དུ་ཕྱི་ལོགས་ལ་ལན་དེ་མཚམས་མ་ཆད་པ་འདུག་ཉིན་གུང་རྒྱབ་དེ་བ་ལ་ནི་མི་ཉུང་ཉུང་ཕེབས་ཀྱི་འདུག་ཨ་ནི་ཁ་སང་ཏ་རིག་3། ཨ་ནི་ཚེས་པ་3། ཨ་ནི་གཟའ་ཉི་མ་ལ་ཨ་ནི་ཞོགས་ཀས་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་8་དང་། ཨ་ནི་མཇུག་གུ་དེ་ལ་ཆུ་ཚོད་9་པ་བར་དུ་ཁོ་ཚོ་ཕར་ཕྱིར་འགྱངས་བྱས་ཡིན་ཟེར་གསུངས་སོང་། འོ་དེ་ཚོགས་ཆུང་གིས། ཨ་ནི་བྱས་ཙང་དེ་ཡོད་དུས་དེ་གཟའ་ཉི་མ་དེ་ལ་ཉིན་གང་དེ་ཆར་པ་དང་ད་གངས་མ་ཆར་དེ་འདྲ་བྱས་ནས་བབས་བསྡད་དུས་གནམ་གཤིས་དཔེ་སྡུག་ཅག་ཞིག་བསྟན་སོང་། དེ་བྱས་ནས་དེ་ཕེབས་མཁན་དེ་ཉུང་ཉུང་བ་མི་འགྲོ་བསམ་གྱི་འདུག་ལགས་ལགས་སོ། བཀྲ་ཤིས་དབང་ཕྱུག་ལགས། ད་ལོ་མང་པོ་ཁྱེད་རང་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མ་ཕེབས་གོང་ནས་འོས་བསྡུའི་ལས་རིམ་འདི་འདྲའི་ཐོག་ལ་ཁྱེད་རང་གནས་ཚུལ་བཀོད་སྤེལ་དེ་འདྲ་མང་པོ་གནང་ཡོད་རེད། ད་རེས་དམིགས་བསལ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་ད་ས་ཚིགས་མང་པོ་ཅིག་ལ་ཡང་མི་སྙོབ་ཀྱི་མེད་དུས་ཙམ་པ་ཁྱེད་རང་ཨ་མི་རི་ཀའི་ས་ཆ་གཞན་དག་འདི་འདྲ་ལ་ཁྱེད་རང་འབྲེལ་བ་གནང་ཡོད་རེད། ཁྱེད་རང་ཅིག་གནས་ཚུལ་ཕྱོགས་བསྡུས་གནང་པའི་ནང་ལ་ཡང་ག་རེ་གཟིགས་ཡག་འདུག་ག་རེ་གསན་ཡག་འདུག་ད་ད་ལྟ་འདི་ན་ག་འདི་ལ་ཨ་མི་རི་ཀའི་ས་ཁུལ་ནང་ལོགས་ནས་ད་མི་འབོར་ཆེ་ཤོས་དེ་ནིའུ་ཡོག་གི་གཞུག་གུ་བ་ད་མི་ནི་སོ་ཊ་དང་ད་ཁ་ལི་ཧྥོར་ནི་ཡ་གཉིས་ཆགས་ཀྱི་ཡོད་རེད། ད་ཁ་ལི་ཧྥོར་ནི་ཡ་དུ་བ་ལ་བཀའ་འདྲི་ཞུ་དུས་ཕ་གིར་ཡ་ད་རེས་གཅིག་བྱེད་དུས་འདི་ཡར་རྒྱས་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ལ། དཔེར་ན་དེབ་སྐྱེལ་གནང་མཁན་དེ་སྔ་མོ་དུ་བ་ཡིན་ན་900་ཟེར་གྱི་ཡོད་རེད། 2016་ལོ་ལ་900་གསུང་གི་ཡོད་རེད། ད་ལྟ་དཔེར་ན་1200་གསུང་གི་འདུག་ད་གཅིག་ནས་མི་འབོར་ཡོང་ཕར་ཡོང་མཁན་ཕར་མང་དུ་འགྲོ་གི་ཡོད་རེད། བྱང་ཁ་ལི་ཧྥོར་ནི་ཡ་དེ་ལ་ཡ་མི་འབོར་ཡོང་མཁན་མང་རུ་འགྲོ་གི་ཡོད་རེད། ཡིན་ནའི་ད་ད་རེས་ཡང་ནད་ཡམས་ཀྱི་འདི་སྐབས་དེ་ལ་ཡ་མི་མང་ཚོས་ཀྱི་འོས་བསྡུའི་ཐོག་ལ་དོ་སྣང་ད་དམིགས་བསལ་ད་ས་ཚང་མ་ལ་གཅིག་གྱུར་རེད་འདུག་ཨང་། དེའི་སྒང་ལ་ཡ་གྲ་སྒྲིག་གནང་ཕྱོགས་དེ་ཚོ་ཧ་ལས་པའི་ཚགས་ཚུད་པོ་ཡོད་པ་ཞིག་ད་འདི་ཡ་གའི་སྤྱི་ཁང་ནང་ལོགས་ལ་ཡ་མི་ཉི་མ་རེ་ལ་མི་400 400 200 200་གནང་ཡ་བྱས། ཡ་གའི་རྒྱུད་སྟོད་གྲྭ་ཚང་ལ་ཡ་ཨ་ནི་མི་200 200་གནང་ཡ་བྱས་བྱས་གང་ཅི་ས་ཚིགས་གཉིས་ལ་བགོས་གནང་བྱས། ཉི་མ་རེ་ལ་མི་400 400 400་བྱས་ཉི་མ་གསུམ་རིང་ག་ལ་ཡ་མི་1200་ཁེབས་པ། འཆར་གཞི་དེ་ག་དེ་བང་ཡག་པོ་ཞེ་པོ་ཞིག་བསྒྲིགས་གནང་ཤག་ཨ་ནི་དེ་ནས་འོས་བསྡུའི་གི་འགན་འཛིན་ཟེར་དུས་ཙམ་པ་ད་འོས་བསྡུའི་ཐོག་ལ་ཕྱག་ལས་གནང་ཡ་གཅིག་པུ་མ་ཡིན་པ་འཕྲོད་བསྟེན་གྱི་ཐོག་ནས་དཔེར་ན་རྒྱལ་སྒོ་འགག་ནས་ཡ་བྱས་བྱས་མ་གའི་འོས་བླུགས་གྲུབ་པའི་གཞུག་གུ་མ་ཐོན་བར་དུ་ཨ་ཅིག་གཙང་ཕྱིས་བྱེད་ཡ་རེད་ཚོ་ཧ་ལས་པའི་ཚགས་ཚུད་པོ་ཡག་པོ་འདུག་ད་མི་ནི་སོ་ཊ་ནང་ལོགས་ལ་ཡིན་ནའི་དེ་དེ་བཞིན་རེད་ཤག་ད། མི་ནི་སོ་ཊ་དེ་མ་སོང་གོང་ལ་ཅིག་གསུངས་དང་། མི་ནི་སོ་ཊ་ལ་ཡང་གནས་ཚུལ་སྙིང་རྗེ་པོ་བྱུང་ཡ་གཅིག་དེ། ད་ཕལ་ཆེར་ས་ཁུལ་གཞན་དག་ནས་གོ་མ་སོང་ཡོད་སྲིད་ཀྱི་རེད། ད་ང་ཚོས་མཇལ་ཡག་དེ་ལ་ཡ་མི་ནི་སོ་ཊ་ཕ་གིར་བཞུགས་བཞུགས་མཁན་རྒྱུད་སྟོད་ཀྱི་རྒན་ལགས། ད་རྒྱུད་སྟོད་ཀྱི་སྐུ་ཞབས་ཡིན་པ། དགུང་ལོ་100་ཆད་པ་ཅིག་འོས་ཤོག་འཕེན་གར་ཕེབས་རེད་ཟེར་བྱས་དེ་འདྲས་གསུང་གི་འདུག་བཀྲ་ཤིས་དབང་ཕྱུག་ལགས་འདིའི་སྐོར་ག་རེ་གསན་ཡག་འདུག་ལགས་འོང་། འདི་ད་ལྟ་ཕ་གིའི་ཁོ་རང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་ཚོས་ཚུར་འབྲེལ་བ་གནང་གི་འདུག་དེ་འདྲས་ཞིག་ཕེབས་ཀྱི་ཡོད་རེད་ད་གསུང་གི་འདུག་དེ་ཡིན་ན་ཧ་ལས་པའི་གི་ད་འདི་ཡ་མཚན་དངོས་བྱུང་བཟོ་འདྲ་ཞིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དགུང་ན་བགྲེས་པ་དེ་འདྲ་མང་པོ་ཡོད་རེད། དེ་ཡིན་ནའི་དེ་འདྲས་ཀྱི་ད་མང་པོ་ཞིག་དགུང་ནའི་བབ་ཀྱི་ད་གིན་གོང་དུ་ཨུ་རྒྱན་ལགས་ཀྱིས་བཀའ་གནང་དུས་ཡ་འདི་རྡ་རམ་ས་ལ་དུ་བ་ཡར་མར་ཕེབས་ཡ་ད་དེ་འདྲས་སྐུ་ངལ་འདུག་གསུང་གི་ཡོད་རེད་པ། ད་ལྟ་ཁོ་རང་འདྲ་པོ་བྱས་ན་དགུང་ལོ་100་རེད་ཞེས་བཀའ་མོལ་གསུང་ཡ་འདི་ཚོ་ལས་ཧ་ལས་པའི་སྐུ་ངལ་འདུག་ཡིན་པ་ཡིན་ནའི་ད་ཐུགས་ཤུགས་ཞེ་པོ་ཅིག་བསྐྱོན་བྱས་ཕེབས་པ་ཞིག་དེ་འདྲའི་ཚོར་བ་ཞེ་པོ་ཅིག་འདུག་གང་ཡིན་ཟེར་ན་ཁོ་རང་ཕལ་ཆེར་འོས་བླུགས་གནང་ཡག་འདི་ཨ་ནི་ཅིག་མཚོན་རྟགས་ཀྱི་ཐོག་ནས་ཨ་ནི་མི་མང་གཞོན་པ་ཚོ་ལ་ཡ། ད་ད་ལྟ་ང་ཚོ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་འདི་བཀོད་སྤེལ་ཞུ་དགོས་ཡ་ན་མང་ཚོགས་ཚོས་ཀྱི་དེ་ལ་ཡ་མཆན་བཀོད་མཁན་རེད། བསམ་ཚུལ་འདི་གསུང་མཁན་ནང་ལོགས་ནས་ཧ་ལས་པའི་ཡག་པོ་རེད། ད་འདི་གཞོན་སྐྱེས་ཚོ་ལ་ཡ་མིག་ལྟོས་རེད། ཡག་པོ་ཞིག་རེད་ཤག་ཅེས་དེ་འདྲས་གསུང་གི་འདུག་ཨང་། ད་ང་ཚོ་དེ་རྒྱལ་སའི་མངའ་ཁུལ་ལ་ཡ་ཆ་བཞག་པ་ཡིན་ན། སྤྱི་བཏང་ནས་ད་མི་འབོར་ཉུང་ཉུང་ཞེ་པོ་ཅིག་རེད། 300་ཙམ་ཅིག་གསུང་གི་འདུག 350་ཡས་མས་ཅིག་གསུང་གི་འདུག་འདི་ནང་ནས་བྱིས་པ་འདི་གའི་དེ་གྲངས་ཀ་བཤད་པ་ཡིན་ན་40་ཙམ་ཅིག་ཡོད་གསུང་གི་འདུག་ཨང་། བྱེད་དུས་ཙམ་པ་290་ཅིག་མི་འབོར་གྱི་ཆ་ནས་290་ཡོད་གསུང་གི་འདུག་དེབ་སྐྱེལ་གནང་མཁན་དེ་240་བྱུང་བ་རེད། ཨ་ནི་བརྒྱ་ཆའི་འབབ་ཀྱི་ཆ་ནས་ཤོད་པ་ཡིན་ན་ད་བརྒྱ་ཆའི་85་ཙམ་ཅིག་ དེབ་སྐྱེལ་གནང་བ་རེད། མི་འབོར་ཉུང་ཉུང་ལ་བབས་པའི་རྒྱལ་སའི་མངའ་ཁུལ་དེ་ཧ་ལས་པའི་གི་དོ་སྣང་ཆེན་པོ་ཡོད་པ་འདི་འདྲ་ཞིག་བྱུང་། ད་རེས་ཡང་འོས་བསྡུ་གནང་པའི་སྐབས་ལ་དུ་བ་ཕར་ཚུར་བཀའ་མོལ་གནང་བྱས་དྲི་བ་གནང་མཁན་དེ་འདྲ་ཧ་ལམ་མཐོང་ཡ་མི་འདུག་ད་ཚང་མ་ད་གཅིག་བྱེད་དུས་དེ་ང་ཚོས་མི་གསུམ་མ་གཏོགས་བདམས་གནང་དགོས་མེད་ཙང་ཡིན་སྲིད་ཀྱི་རེད་དེ། ཡིན་ནའི་གང་ལྟར་གྲ་སྒྲིག་འདི་ག་དེ་ལྷོད་ལྷོད་བྱས་བྱས་མགྱོགས་པོ་ཞེ་པོ་ཅིག་བྱས། དེ་ལ་ཡ་ཆུ་ཚོད་ཕྱེད་ཀའི་ཕྱེད་ཀའི་རིང་ལ་ཡ་མི་དགུ་10་ཅིག་ལ་ཡ་དུས་ཚོད་གཏན་འབེབས་གནང་བྱས་རྒྱས་བཅད་གནང་འདུག་ཨང་། རྒྱལ་སའི་ནང་ལོགས་ཆ་བཞག་པ་ན་དོན་གཅོད་ལས་ཁུངས་ལ་གཅིག་དང་སྤྱི་ཁང་ལ་གཅིག་བྱས་བྱས་ས་ཚིགས་གཉིས་ལ་ཡ་བགོས་གནང་ཤག་ལ། ད་སྤྱི་ཁང་དེ་མངའ་སྡེ་ཝ་ཤིང་ཊོན་ཌི་སི་གི་ཉེ་འདབས་ཀྱི་མངའ་སྡེ་ད་ལྟ་ཝིར་ཇི་ནི་ཡ་ཟེར་ནང་ཆགས་བསྡད་ཡོད་རེད། ལགས་རེད། དེ་ནས་ང་ཚོ་སྒང་ཏོག་འབྲས་ལྗོངས་ལ་ཡ་ཅིག་འགྲོ་གི་ཡིན། ད་ལྟ་ང་ཚོའི་འབྲས་ལྗོངས་རྒྱལ་ས་སྒང་ཏོག་ལ་བྱུང་བའི་ཨ་ནི་དེ་འབྲས་ལྗོངས་ཀྱི་གསར་འགོད་པ་ཨ་ནི་པ་སངས་ཚེ་རིང་ལགས་ཡོད་རེད། པ་སངས་ཚེ་རིང་ལགས། ཁྱེད་རང་གི་ས་ཚིགས་ད་ལྟ་ད་འབྲས་ལྗོངས་ཀྱི་འདི་གཅིག་པོ་མ་ཡིན་པ་ད་ནས་ཞིག་ཀ་ཏོག་སྒང་གསུམ་རེད། ཨ་ནི་ཡང་བོད་མིའི་གཞིས་ཆགས་བྱང་ཤར་ཁུལ་ལ་ཡང་བོད་མིའི་གཞིས་ཆགས་མེའོ་ཏི་ཙུ་ཟེར་ཡ་དེ་ཚོ་ཡོད་རེད། ཁྱེད་རང་གནས་ཚུལ་ཅིག་ཕྱོགས་བསྡུས་གནང་པ་དེ་ཚོའི་ནང་ལ་ཡང་ག་རེ་གཟིགས་ཡ་འདུག་ག་རེ་གསན་ཡ་འདུག་ཨ་ནི་འོས་བསྡུ་ག་འདྲས་བྱུང་ཡོད་ན་ཡང་ཅིག་སྐུ་ངལ་འཕྲད་པའི་གནས་ཚུལ་དེ་འདྲ་དང་ཡང་གནས་ཚུལ་མ་འདྲ་དེ་འདྲ་ག་རེ་བྱུང་ཡོད་མེད་ག་རེ་གསན་ཡ་འདུག་གས། སྐལ་ལྡན་ལགས། ད་ད་ལྟ་རྒྱ་གར་བྱང་ཤར་ཁུལ་ལ་ཕྱོགས་བསྡོམས་ནས་ཞུས་པ་ཡིན་ན། ད་རེས་ཀྱི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་གི་འོས་བསྡུ་དེ་ཚགས་ཚུད་པོ་དང་ལམ་ལྷོང་ལྡན་པ་ཞུ་དགོས་པ། ཨ་ནི་རྙོག་གླེང་མེད་པའི་ཐོག་ནས་ཨ་ནི་ཡག་པོ་བྱས་ནས་བྱུང་འདུག་ད་ད་ལྟ་ང་རང་བསྡད་ས་འདི་ད་སྒང་ཏོག་ཆགས་ཀྱི་ཡོད་དུས་སྒང་ཏོག་ཁུལ་ལ་ད་རེས་ད་ཅིག་གི་ང་རང་ཚོའི་རྒྱ་གར་ནང་ལོགས་ཀྱི་བོད་པའི་གཞིས་ཆགས་ཁག་དང་མ་འདྲ་བ། ད་དེ་བ་ལ་ཅིག་གི་བོད་མི་ཚང་མ་ད་ཁ་ཐོར་ངང་གནས་ཡོད་དུས། ད་དེ་ལ་འོས་བསྡུ་བྱ་ཡུལ་དེ་ད་ད་ལྟ་སྒང་ཏོག་རྒྱལ་ས་ལྟ་བུ་ཆ་བཞག་ན་འོས་བསྡུ་བྱ་ཡུལ་ས་ཁག་བཞི་འདྲ་བོ་ཞིག་འདུག་འདིའི་ནང་ལོགས་ལ་ད་དེ་མ་ཡིན་པའི་ད་ད་ལྟ་ས་ཁུལ་ད་ལྟ་འབྲོག་ས་ས་མཚམས་ཁག་ལ་ད་ལྟ་ཡང་ང་རང་ཚོའི་བོད་པའི་འབྲོག་པ་བསྡད་མཁན་མང་པོ་ཅིག་ཡོད་རེད། ཡང་ཁོ་རང་ཚོས་ད་ཅིག་གི་འོས་བསྡུའི་གི་ལས་རིམ་འདི་ནང་ལ་ཆ་ཤས་གང་མང་ལེན་ཐུབ་པའི་ཆེད་དུ་ད་ལྟ་ས་གནས་འོས་བསྡུ་འགན་འཛིན་གྱི་ཐུགས་ཁུར་ཆེ་བཞེས་ཐོག་ལ་ཨ་ནི་ཁོ་རང་ཚོས་ཀྱི་ཁ་སྔོན་ཕྱི་ཚེས་1་དང་2་ཉིན་མོ་ཨ་ནི་ཕར་འབྲོག་ས་རང་ལ་དངོས་སུ་བཅར་ནས་ཨ་ནི་འོས་བསྡུ་གནང་ཤག་དེའི་ནང་ལོགས་ནས་ད་ལྟ་འོས་བསྡུ་འོས་འཕེན་པ་ད་ལྟ་170་གིས་ད་མཉམ་ཞུགས་གནང་འདུག་ད་ཁྱོན་བསྡོམས་ནས་ད་སྒང་ཏོག་ནང་ལོགས་ལ་ད་རེས་ཀྱི་འོས་བསྡུའི་དེབ་སྐྱེལ་ཞུ་མཁན་དེ་1818་ཆགས་ཀྱི་འདུག་ཨ་ནི་ད་རེས་ད་འོས་བསྡུའི་ནང་ལ་དངོས་སུ་ཆ་ཤས་ལེན་མཁན་དེ་ད་ལྟ་1111་ཆགས་ཀྱི་འདུག་འདི་ལབ་དུས་ད་ད་ལྟ་མི་ལྔ་མི་700་ཙམ་ད་ད་རེས་འོས་བསྡུའི་གི་ལས་རིམ་འདི་ནང་ལ་ཆ་ཤས་ལེན་ཐུབ་མི་འདུག་ད་འདི་ད་ལྟ་1111་འདི་ད་ད་ལྟ་ས་གནས་འགོ་འཛིན་ཞུ་དགོས་རེད་ད། འོས་བསྡུ་འགན་འཛིན་གྱི་ས་གནས་འོས་བསྡུ་འགན་འཛིན་གྱི་ཁོ་རང་ལ་བཅར་འདྲི་ཞུ་དུས་ཁོ་རང་གིས་ད་གསུང་གི་མི་འདུག་ད་ཡིན་ནའི་འབྲེལ་ཡོད་ལས་བྱེད་ཁག་ཅིག་ལ་འབྲེལ་བ་ཞུས་ནས་ཨ་ནི་གནས་ཚུལ་མཁོ་སྒྲུབ་ཞུ་ཐུབ་པ་འདྲ་བོ་བྱུང་སོང་། ཨ་ནི་འདི་ད་ཅིག་ཚོད་དཔག་འདྲ་བོ་ཅིག་ད་རེད། ད་ཡིན་ནའི་ད་700་འདི་མེད་དུས་ད་ཡར་མར་ད་ཅིག་གི་མང་ཚོགས་ཁག་ཅིག་ལ་བཅར་འདྲི་ཞུ་ཡས་ད་ཨ་ནི་ཅིག་གི་འོས་བསྡུའི་སྐབས་ལ་ད་འོས་འཕེན་པ་མང་པོ་ཅིག་མཉམ་པོ་འབྲེལ་བ་ཞུས་ཡིན། དེ་དུས་ད་ཁོ་རང་ཚོའི་གི་དཀའ་ངལ་ཆེ་ཤོས་འདི་ཕལ་ཆེར་ད་གསལ་བསྒྲགས་ཡག་པོ་བྱུང་མེད་པ་འདྲ་བོ་ཅིག་འདི་དགོངས་ཀྱི་ཡོད་ས་རེད། གང་ཡིན་ལབ་ན་ད་ལྟ་ང་རང་ཚོའི་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ཀྱི་བརྒྱུད་ནས་ད་སྐྱིད་སྡུག་དང་སྐྱིད་སྡུག་ནང་ལོགས་སྐྱིད་སྡུག་ཁག་མང་པོ་ཅིག་ཡོད་རེད། འདིའི་ནང་ལོགས་ཀྱི་གཉེར་པ་དང་འབྲེལ་ཡོད་ལས་བྱེད་འདི་ཚོ་ལ་ཨ་ནི་ཅིག་གི་བརྒྱུད་ནས་གསལ་བསྒྲགས་བྱེད་ཀྱི་ཡོད་ས་རེད། ཡིན་ནའི་ད་ང་རང་ཚོའི་ད་ལྟ་སྒང་ཏོག་ནང་ལོགས་ལ་འབྲས་ལྗོངས་ནང་ལོགས་ལ་ད་བོད་མི་མང་པོ་ཅིག་ཡང་སྐྱིད་སྡུག་ནང་ལོགས་ལ་མེད་སྐྱོ་དེ་ནས་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ད་ཅིག་གི་ལན་འདི་གསལ་པོ་ཅིག་རག་གི་ཡོད་ས་མ་རེད། གཅིག་འདི་ཆགས་ཀྱི་འདུག་གཉིས་འདི་ད་ལྟ་གཅིག་གི་ད་འོས་བསྡུ་གི་ང་རང་ཚོའི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུའི་ལས་རིམ་འདི་གི་ཐོག་ལ་གོ་རྟོགས་ཕལ་ཆེར་ཉུང་དྲགས་པའི་རྐྱེན་གྱིས་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་ང་ཚོ་འོས་བསྡུའི་སྐབས་ལ་མང་པོ་ཅིག་གིས་ད་དེབ་ཆུང་ཕལ་ཆེར་ནང་མི་གཅིག་གིས་དེབ་ཆུང་དྲུག་བདུན་དེ་འདྲ་འཁྱེར་ནས་ཡོང་གི་འདུག་ཨ་ནི་གཅིག་གིས་འོས་འཕེན་པ་དོ་བདག་ཡོང་མ་ཐུབ་ཡོང་ཐུབ་མ་སོང་ལབ་ཡ་དེ་འདྲ། དེ་འདྲའི་ཅིག་ནི་ད་འོས་མང་པོ་ཅིག་ཡང་འཕྲོ་བརླག་འགྲོ་ཡ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་ཆགས་སོང་ལ། ལགས་རེད། ད་འདི་ད་ལོའི་དྲིལ་བསྒྲགས་ཅིག་འོས་ ཅིག་སྲིད་སྐྱོང་གི་འོས་མི་ལ་བཞེངས་མཁན་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཀྱི་འོས་མི་ལ་ཡང་བཞེངས་མཁན་ཡིན་པ་ཡིན་ནའི་རེད། ད་མང་ཆེ་ཅིག་དཔེར་ན་སྲིད་སྐྱོང་གི་འོས་མི་ལ་ཡང་བཞེངས་མཁན་རིགས་གཅིག་མི་ས་གནས་ཁག་ལ་ཡང་ད་ཅིག་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཕེབས་ཐུབ་པ་བྱུང་ཡོད་རེད། ད་མང་པོ་ཅིག་ཡང་ཅིག་ཕེབས་མ་ཐུབ་པ་འདི་བྱུང་བ་རེད། ཡིན་དུས་ཙམ་པ་ཅིག་གི་དྲིལ་བསྒྲགས་འདི་གས་དེ་མང་པོ་ཞེ་པོ་ཅིག་དྲིལ་བསྒྲགས་ད་འོས་བསྡུ་དང་འབྲེལ་བའི་ཅིག་འོས་མི་སོ་སོའི་ངོས་ནས་མ་ཡིན་པ་ཨ་ནི་ཅིག་གཞུང་འབྲེལ་གྱི་ཅིག་དྲིལ་བསྒྲགས་མང་པོ་ཞེ་པོ་ཅིག་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་གནང་དགོས་ཀྱི་ཡོད་དུས་ཙམ་པ་ཡང་དྲ་རྒྱ་མ་ཟིན་མཁན་མང་པོ་ཅིག་ཡོད་རེད། ཡིན་དུས་ཙམ་པ་ཅིག་གི་གཞིས་ཆགས་ཁག་དང་ཨ་ནི་ཡང་བོད་མི་སྡོད་ཡུལ་གྱི་ས་ཆ་ཆེན་པོ་འདི་ཚོ་ལ་ཡང་དྲ་རྒྱ་མ་ཟིན་མཁན་དེ་འདྲ་མང་པོ་ཅིག་ཡོད་དུས་ཙམ་པ་ང་ཚོའི་བརྙན་འཕྲིན་གྱི་ལས་རིམ་འདི་ཚོའི་ནང་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་འོས་བསྡུའི་གནས་ཚུལ་དང་འབྲེལ་བའི་ཐོག་ལ་ཡང་རྒྱང་སྲིང་སྔོན་མ་ནས་ཞུ་ཐབས་ཞུས་ཡོད་ལ། ཨ་ནི་ཡང་མ་འོངས་པ་ང་ཚོའི་ཅིག་ད་ལྟའི་གནས་ཚུལ་འདི་གའི་ཕྱོགས་བསྡུས་བྱས་བྱས་ཡང་ཅིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་འོས་བསྡུ་དང་འབྲེལ་བའི་ཐོག་ལ་ཡང་ཨ་ནི་མང་ཚོགས་ཀྱི་གོ་རྟོགས་ཡོང་ཡ་དང་ཨ་ནི་དངོས་གཞིའི་འོས་བསྡུ་ལ་ཡང་ག་རེ་གནང་དགོས་མེད་འདི་འདྲའི་ཐོག་ལ་ང་ཚོས་ཏན་ཏན་འབད་བརྩོན་ཞུ་ཐུབ་པ་ཞུ་གི་ཡིན། དེ་ནས་ང་ཚོ་ལྡེ་ར་ལྡུན་དུ་ཡང་རྒྱ་གར་བྱང་ཕྱོགས་ཀྱི་ས་གནས་ལྡེ་ར་ལྡུན་ད་བློ་བཟང་ལགས་ང་ཚོའི་གསར་འགོད་པ་རྙིང་པ་རེད། བློ་བཟང་ལགས་ཁྱེད་རང་ད་ལྟ་ས་ཚིགས་ག་ཚོད་ལ་ཕེབས་ཡོད་ན། ཕ་གིའི་ཁྱེད་རང་ཕེབས་ས་དེ་བདེ་སྐྱིད་གླིང་གི་ས་གནས་དེར་ཕེབས་རེད། ཨ་ནི་ཡང་ག་ཚོད་རེད། ལྡེ་ར་ལྡུན་གྱི་ས་ཁུལ་འདི་ནང་ལ་ཡང་མ་སུ་རི་བོད་ཁྱིམ་དང་བཅས་བཅས་ཡང་ས་ཆ་ཆེན་པོ་རེད། བོད་པ་མང་པོ་ཡོད་རེད། ཁྱེད་རང་གིས་གནས་ཚུལ་ཅིག་ག་རེ་ཕྱོགས་བསྡུས་གནང་ཐུབ་ཡོད་ན། ལགས་སོ་ཡ། སྤྱིར་བཏང་ལྡེ་ར་ལྡུན་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་ཅིག་ག་རེ་ཟེར་གྱི་རེད་དེ། ས་ཚིགས་ཁག་12་ར་དེ་རིགས་འདྲ་ཅིག་ཆགས་བསྡད་ཀྱི་འདུག་ལ། ཡིན་ན་ཡང་ད་ང་རང་འདི་ནས་བདེ་སྐྱིད་གླིང་དང་དགེ་འཕེལ་གླིང་གཉིས་འདི་ལ་ཅིག་ག་རེ་ཟེར་གྱི་རེད། འགྲོ་ཡག་གོ་སྐབས་བྱུང་སོང་། ཡིན་ན་ཡང་དགེ་འཕེལ་གླིང་དེ་འོས་འཕེན་ཡག་དེ་བདེ་སྐྱིད་གླིང་རང་ནང་ལོགས་ལ་གཞིས་ཀ་ནང་ལོགས་ལ་འོས་འཕེན་གནང་སོང་། གཞིས་སྒར་ཁག་གཞན་པ་ལ་ད་ཅིག་རྒྱུས་ལོན་འདྲ་ཅིག་བྱས་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ཅིག་ད་ལོ་འོས་བསྡུ་དེབ་སྐྱེལ་བྱེད་མཁན་སྔོན་མ་ལས་ལྡབ་གཅིག་མང་རུ་ཕྱིན་ཡོད་རེད་ཟེར་ནས་བཤད་ཀྱི་འདུག་ཕལ་ཆེར་ད་ས་གནས་ཁག་12་འདྲ་ཅིག་ལ་སྐད་ཆ་བཤད་དུས་ད་ཅིག་ད་ཚོད་དཔག་འདྲ་བྱེད་དུས་4000་ཟིན་ལ་མ་ཟིན་ལ་དེ་འདྲ་འདྲ་ཅིག་ད་ལོ་དེབ་སྐྱེལ་བྱས་ཡོད་རེད་ཟེར་ནས་བཤད་ཀྱི་འདུག་ལགས། ཨ་ནི་དེ་དེབ་སྐྱེལ་བྱེད་མཁན་གྱི་ནང་ནས་འོས་འཕེན་མཁན་ག་ཚོད་བྱུང་ཡོད་མེད་ཁྱེད་རང་ད་ལྟ་རྩད་གཅོད་གནང་ཡ་དེ་འདྲ་བྱུང་ཡོད་ན། ད་ལྟ་དམིགས་བསལ་གསུང་གི་མེད་པ་དེ་འདྲ་འདུག་ག་འདྲ་འདུག་སྤྱིར་བཏང་ད་ལྟ་བདེ་སྐྱིད་གླིང་འདྲ་ལ་ཆ་བཞག་པ་ཡིན་ན། ད་ཕལ་ཆེར་ད་50་60་ཙམ་ཅིག་གི་ཁྱད་པར་འཇོག་ཡོད་ན་མ་གཏོགས་དེབ་སྐྱེལ་ག་ཚོད་བྱས་ཡོད་ན་ཚང་མ་གི་ད་ལོ་འོས་འཕེན་ཡ་ཧ་ཅིག་ག་རེ་འོས་ནང་ལ་ཆ་ཤས་ལེན་ནས་མཉམ་ཞུགས་བྱས་ཡོད་ས་རེད། ད་དཔེར་ན་ལྡེ་ར་ལྡུན་ལྟ་བུ་ཡིན་པ་ཡིན་ན། ས་གནས་ཡང་ཅིག་གཞན་དག་དང་མ་འདྲ་ཅིག་ཏོག་ཙམ་ལྷོད་ལྷོད་ཅིག་ཡོད་རེད། ཡང་ཅིག་ཁྱིམ་སྡོད་བཀའ་རྒྱ་བསྡམས་ནས་ད་རྒྱ་གར་ནང་ལ་ས་གནས་ཁ་ཤས་ལ་ན་ཚ་སྡུག་པ་ཡོད་ས་དེ་ཚོ་ལ་ཡང་ཅིག་གི་ཏོག་ཙམ་དམ་དྲག་ཆེ་དང་ཁ་ཤས་ལ་ཡང་དམ་དྲག་ཏོག་ཙམ་ལྷོད་པ་དེ་འདྲ་ཡོང་གི་ཡོད་ས་རེད། ཅུང་ལྷོད་པ་དེ་འདྲ་ཡོང་གི་ཡོད་ས་རེད། ལྡེ་ར་ལྡུན་གྱི་ས་ཁུལ་དེར་ག་འདྲ་བྱུང་ཡོད་ན། ལགས་རེད། སྤྱིར་བཏང་ད་ལྟ་ད་ལྡེ་ར་ལྡུན་འདྲ་ཆ་བཞག་པ་ཡིན་ན་ཀལ་མིན་ཌོ་དང་ད་ལྟ་ག་རེ་ཟེར་བདེ་སྐྱིད་གླིང་གཉིས་འདི་ཏོག་ཙམ་ཅིག་ད་རྒྱལ་ས་འཁྲིས་འདྲ་ཅིག་རེད་དུས་ཙམ་པ་ལ་ཉེན་ཁ་ཏོག་ཙམ་ཆེ་བ་ཡོད་རེད། གཞན་པ་ཚང་མ་ཏོག་ཙམ་ས་ཆ་ཁུག་ཀྱོག་ཅིག་དེ་ག་ནས་གཞིས་སྒར་ཁེ་གཙང་ལ་ཡོད་དུས་ཙམ་པ་ལ་དཀའ་ངལ་ཞེ་དྲག་མེད་རེད། ཡིན་ན་ཡང་བདེ་སྐྱིད་གླིང་འདྲ་ཆ་བཞག་པ་ཡིན་ན་ད་ལོ་ཅིག་ད་ནད་ཡམས་དེ་ཧི་དབང་གིས་ཆེ་སྔོན་འགོག་རང་གི་ཆེད་དུ་ལ་དེ་སྔོན་མ་དང་མ་འདྲ་བ་ས་ཚིགས་གཅིག་ཐོན་པ་འདྲ་ཅིག་བཟོས། ད་ལོ་ཅིག་ཁག་གཉིས་ལ་ཅིག་འོས་འཕེན་ཡ་ཧ་ས་ཚིགས་བཟོས་ཤག་ཡིན་ན་ཡང་ཅིག་མཐོང་མི་ཆ་ལ་ཅིག་འོས་བསྡུ་ཧི་རྙོག་གླེང་ཡིན་ན་རེད། ཅིག་ད་ག་རེ་ཟེར་གི་རེད། ནད་ཡམས་དང་འབྲེལ་བའི་ཐོག་ལ་ཅིག་ཡུལ་ཁྲིམས་དང་མ་འགལ་བའི་ཐོག་ནས་ཅིག་ཁོ་རང་ཚོ་གི་དང་པོ་རྒྱ་གར་ཉེན་རྟོག་པ་དེ་འདྲས་ཅིག་ད་ག་རེ་ཟེར་སྐད་བཏང་ཡག་གི་འཆར་གཞི་འདྲ་དེ་འདྲ་ཅིག་འདུག་དེ་ཡིན་ན་དངོས་སུ་འོས་འཕེན་དུས་དེ་འདྲ་དགོས་ཡག་དཀའ་ངལ་གང་ཡང་འཕྲད་མ་སོང་། ལྷག་པར་དུ་ད་ལོ་ཅིག་འོས་འཕེན་ས་ས་ཆ་མ་འདྲ་བ་གཉིས་བཟོས། དེའི་སྒང་ནས་ཅིག་འོས་བསྡུ་ཧི་ལས་རིམ་དེ་གའི་སྔོན་མ་ནས་ས་གནས་འགོ་འཛིན་ལས་ཁུངས་ཡིན་ན་རེད། ཚང་མ་གི་རྒྱང་བསྒྲགས་བརྒྱུད། དེ་ནས་ཞ་ཡིག་བརྒྱུད་འདྲ་མི་འདྲ་བྱས་ནས་ད་གསལ་བསྒྲགས་སྤེལ་དུས་ཙམ་པ་ལ་མི་མང་ལ་གོ་རྟོགས་ཡག་པོ་དཔེ་ཆགས་ཤག་དེ་ག་ནང་བཞིན་འོས་བསྡུ་ཆ་ཤས་ལེན་མཁན་ཡིན་ན་རེད། རྙོག་དྲ་ཡིན་ན་དེ་གའི་གེགས་གོ་ཅིག་བྱུང་མ་སོང་། འོ་དེ་རིགས་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ད་བལ་ཡུལ་འདི་ས་ཆ་རྦད་དེ་དེང་སང་གི་གནས་སྟངས་དང་བསྡུར་བ་ཡིན་ན་ད་གནས་སྟངས་རྦད་མ་འདྲ་ཅིག་ཆགས་བསྡད་ཡོད་རེད། བལ་ཡུལ་ནང་ལོགས་ལ་ཡ་ཅིག་བོད་པའི་ངོས་ནས་ཆབ་སྲིད་ཀྱི་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི་བལ་ཡུལ་གཞུང་གིས་དེའི་ཐོག་ལ་ཡ་བཀག་འགོག་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་འོས་བསྡུའི་ལས་རིམ་ལྟ་བུ་ཆ་བཞག་པ་ཡིན་ན་2011་གི་ཨ་ནི་འོས་བསྡུའི་སྐབས་ལ་ཡ་འོས་བསྡུ་བོད་མི་ཚོས་འོས་འཕེན་ཐུབ་ཡོད་རེད་དེ། འོས་སྒམ་རྦད་དེ་བལ་ཡུལ་གཞུང་གིས་བཙན་འཕྲོག་བྱས་བྱས་མར་མ་སྤྲད་པ་དེ་འདྲ་བྱུང་ཡོད་རེད། 2016་གི་ལོ་ལ་ཡ་གསང་བའི་ཐོག་ནས་བོད་པ་ཚོས་འོས་འཕེན་དགོས་ཡ་བྱུང་བ་རེད། ཨ་ནི་2021་གི་ལོ་ལ་ཡ་ད་དེ་ས་ཆ་གཞན་པ་ ནང་ལོགས་ལ་ཡ་འོས་མ་འཕེན་གོང་ནས་ཕྱི་ཟླ་12པའི་ཚེས་པ་25 6་འདི་འདྲས་ནས་བལ་ཡུལ་ནང་ལ་ཡ་ད་བོད་མི་ཚོས་འོས་འཕེན་ཡག་གི་ཅིག་ལས་འགུལ་ཅིག་འདུག་སྤེལ་གནང་བ་རེད། འདིའི་བརྒྱུད་རིམ་གྱི་ཁྲོད་ལ་ཡ་ཨ་ནི་ང་ཚོའི་བལ་ཡུལ་གྱི་ཉེ་ཆར་གསར་དུ་ཨ་ནི་བསྐོ་བཞག་བྱས་པའི་གསར་འགོད་པ་རྡོ་རྗེ་རྒྱལ་མཚན་ལགས་ཡོད་རེད། རྡོ་རྗེ་རྒྱལ་མཚན་ལགས་ཉེན་རྟོག་པས་ཉི་མ་གཅིག་གི་འཇུ་བཟུང་བྱས་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ཡིན་དུས་རྡོ་རྗེ་རྒྱལ་མཚན་ལགས། ད་ལྟ་ཕྱི་ཚེས་26ཉིན་ཀ་ཁྱེད་རང་འཇུ་བཟུང་བྱས་པའི་རྗེས་ལ་ཨ་ནི་ད་གནས་ཚུལ་ཁྱེད་རང་སྒྲུག་པའི་སྐབས་ལ་གནས་ཚུལ་ག་རེ་གོ་ད་བལ་ཡུལ་ནང་ལ་ཡ་གནས་ཚུལ་མ་འདྲ་ཅིག་ག་རེ་བྱུང་ཡོད་ན། ད་དེ་དམ་དྲག་དེ་བྱུང་ཚར་ནས་ཨ་ནི་གནས་ཚུལ་འགྱུར་བ་ཞིག་ག་རེ་ཕྱིན་ཡོད་རེད། ལགས་སོ་ལགས། དགའ་ལྡན་བློ་གྲོས་ལགས། ཨ་ནི་ད་ལྟ་ཕྱི་ཚེས་26ཉིན་ཨ་ནི་ང་ཚོ་ང་རང་དང་ཨ་ནི་བོད་མི་གསུམ་བཅས་ཨ་ནི་ས་གནས་འགོ་འཛིན་ལོ་པཎ་སྤྲུལ་སྐུ་ལགས་ང་ཚོ་ལྔ་འཛིན་བཟུང་བྱས། ས་གནས་འགོ་འཛིན་དེ་ས་གནས་འགོ་འཛིན་ཟེར་དུས་ཙམ་པ་ད་ལྟ་མཆོད་རྟེན་དང་འབྱོར་པ་དེ་ས་གནས་བོད་མིའི་ས་གནས་འགོ་འཛིན་ཟེར་དགོས་རེད་པ། རེད་ལགས། ད་ལྟ་མཆོད་འཇོར་ཁུལ་གྱི་ས་གནས་འགོ་འཛིན་ལོ་པཎ་སྤྲུལ་སྐུ་ལགས་ང་ཚོ་ལྔ་འཛིན་བཟུང་བྱས་པ་ནས་བཟུང་ཨ་ནི་ད་ལོ་པཎ་སྤྲུལ་སྐུ་ལགས་ང་ཚོ་ལྔ་གློད་ཡས་ཀྱི་ད་ཁོང་ཚོས་ད་ཆ་རྐྱེན་གཅིག་པུ་དེ་ཨ་ནི་བལ་ཡུལ་ནང་ད་བསྐྱར་དུ་འོས་བསྡུ་བྱེད་ཀྱི་མེད་པའི་ཁས་ལེན་བྱེད་དགོས་པ་གསུང་གི་འདུག་ལགས། འདི་དུས་ཨ་ནི་ལོ་པཎ་སྤྲུལ་སྐུ་ལགས་ཀྱིས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དེ་སྔོན་ད་ང་ཚོ་གསར་འགྱུར་ནང་གསུངས་པ་ནང་བཞིན་རེད་ལགས། ཨ་ནི་ཁོང་གིས་མཆོད་འཇོར་ཁུལ་གྱི་ཨ་ནི་ད་འོས་བསྡུ་དེ་ངས་མ་བྱས་པ་ཁས་ལེན་བྱེད་ཐུབ་ཀྱི་རེད། ཡིན་ནའི་མི་མང་ནང་ནས་སྒེར་སོ་སོ་ཡིས་བྱས་པ་ནི་ངས་བཀག་འགོག་བྱེད་ཐུབ་ཀྱི་མེད་གསུངས་ནས་ང་ཚོ་གློད་གྲོལ་བཏང་རེད་ལགས། འདི་ཡི་རྗེས་སུ་ཨ་ནི་མཆོད་རྟེན་ཁུལ་ལ་ཨ་ནི་ཉི་མ་ཁ་ཤས་རིང་འོས་བསྡུ་གནང་ཐུབ་མི་འདུག་དེ་ཡི་ལས་ལྷག་ཡང་བསྐྱར་ཚེས་30ཉིན་ལ་ད་ལྟ་རྒྱལ་ས་དང་འཕགས་ཤིང་ཁུལ་དུ་ཡང་འོས་བསྡུ་བྱས་པའི་སྐབས་སུ་ཡང་འཕགས་ཤིང་ཁུལ་ལ་འཕགས་པ་ཤིང་ཀུན་དང་རྒྱལ་ས་སྐབས་དུ་ཡང་ད་ལྟ་ང་ཚོ་དེ་དོན་ད་ལྟ་གི་ལས་ཁུངས་ནས་འོས་བསྡུ་བྱེད་བཞིན་པའི་སྐབས་སུ་ཡང་ད་ལྟ་ཕ་ཡི་ལས་བྱེད་དང་མི་མང་ཁ་ཤས་བཅས་ཨ་ནི་མི་མང་13ཙམ་ཡང་ཉེན་རྟོག་པས་ཁྱེར་བ་འཛིན་བཟུང་བྱས་པ་འདི་འདྲའི་གནས་ཚུལ་ཡང་བྱུང་ཤག་ལགས། འདི་ཡི་རྗེས་སུ་ད་བལ་ཡུལ་ནང་ལ། རྡོ་རྗེ་རྒྱལ་མཚན་ལགས། བལ་ཡུལ་ནང་ལ་ཡང་ཁྱོན་བསྡོམས་ནས་ད་ཡང་འདི་ང་ཚོ་ད་ལྟ་ཀཐ་མན་ཌུ་ས་གནས་དེ་གཅིག་པོ་བཤད་ཡོད་རེད། བལ་ཡུལ་ནང་ལོགས་ལ་ཡང་བལ་ཡུལ་གྱི་ཅིག་ས་མཐའ་འདི་འདྲ་ལ་བོད་པ་མང་པོ་ཡོད་རེད། ཡིན་དུས་ཙམ་པ་ཅིག་གི་འོས་ཁྱོན་བསྡོམས་ནས་བོད་པ་ག་ཚོད་ཅིག་གིས་ད་ལྟ་2021གི་སྲིད་སྤྱིའི་འོས་བསྡུའི་ནང་ལ་མཉམ་ཞུགས་གནང་ཐུབ་ཡོད་ན་འདི་གས་གོ་ཡ་འདུག་གས། ལགས་སོ་ལགས། སྤྱིར་བཏང་ནས་དེབ་སྐྱེལ་གནང་མཁན་དེ་བལ་ཡུལ་ནང་ལ་མི་ད་ལྟ་འོས་བསྡུ་འགན་འཛིན་ཁོང་གསུང་ཡས་ལ་ལྟར་ན་མི་7500ཙམ་བྱུང་ཡིན་པ་གསུང་གི་འདུག་ལགས། ཡིན་ནའི་ད་ད་ལྟ་འོས་ག་ཚོད་འཕེན་ཐུབ་ཡིན་མིན་དང་འོས་ག་ཚོད་ད་ལྟ་ཉེན་རྟོག་པས་འཕྲོག་ཡིན་མིན་དེ་གནས་ཚུལ་གསལ་བོ་གསུང་མཁན་མི་འདུག་ལགས། ད་འདིའི་སྐོར་ལ། འོས་ཤོག་འོས་འཕེན་ཚར་བ་འཕྲོག་པ་དེ་འདྲ་བྱུང་ཡོད་རེད། འོས་ཤོག་འཕེན་ཚར་བ་འོས་འཕེན་ཚར་བ་དེ། ལགས་སོ་ལགས། ད་ལྟ་ང་ཚོ་བལ་ཡུལ་ལ་ཚེས་25ཉིན་ད་ང་ཚོ་མི་ལྔ་ཉེན་རྟོག་པས་འཛིན་བཟུང་བྱས་པའི་སྐབས་སུ་འོས་སྒམ་གཅིག་ཁོང་ཚོས་ཕོག་རེད་ལགས། ཨ་ནི་ཚེས་30ཉིན་ཡང་འོས་སྒམ་ཕོག་པ་དེ་འདྲའི་གནས་ཚུལ་གོ་ཡས་འདུག་ལགས། ཡིན་ནའི་ག་ཚོད་ཕོག་ཡིན་མིན་དེ་ད་ལྟ་གསལ་པོ་ཤེས་མཁན་མི་འདུག་ལགས། འོས་སྒམ་གཅིག་གི་ནང་ལོགས་ལ་ཡང་འོས་ག་ཚོད་ཙམ་འཕངས་ཡོད་མེད་ད་ལྟ་ཁོ་རང་ཚོས་གསུང་ཐུབ་ཀྱི་མེད་པ་ཡིན་ན་ག་འདྲ་ཡིན་ན། ལགས་སོ་ལགས། ད་ལྟ་ཉེན་རྟོག་པས་ཕོག་པ་དེ་ད་ཉེན་རྟོག་པའི་ངོས་ནས་ཡང་ད་གྲངས་ཀ་དེ་གསུང་གི་མི་འདུག་ལགས། ང་ཚོ་ད་བོད་པའི་ལས་ཁུངས་ངོས་ནས་ད་དེའི་སྐོར་ལ་གསལ་བོ་ཞིག་ད་ལྟ་མཁྱེན་མཁན་མི་འདུག་ལགས། ད་བྱེད་དུས་ཙམ་པ་ད་བལ་ཡུལ་ནང་ལ་ཡང་འོས་ཤོག་མཇུག་སྒྲིལ་ཚར་བ་རེད། ད་འདི་བསྐྱར་དུ་ཅིག་རྙོག་དྲ་ཡོང་ཡ་འདི་འདྲས་ཀྱི་ཉེན་ཁ་གང་ཡོད་ན། ལགས་སོ་ལགས། ད་ང་ཚོ་མི་མང་རྣམས་ནས་ད་ཞེད་སྣང་བྱས་ཏེ་འདི་རེད་ཤག་ལགས། ད་འོས་འཕེན་ས་རེད་དེ་ཡིན་ནའི་ད་ཕྱོགས་ཁ་བས་ནས་ད་འདི་ཡར་མར་ཉེན་རྟོག་པ་ལ་ད་བོད་མི་ནང་ནས་རང་དེ་འདྲའི་ཡར་མར་ཚིག་སྐྱེལ་བ་དེ་འདྲ་རེད་བས། དེ་འདྲའི་འཇིགས་སྣང་བྱེད་མཁན་དེ་འདྲ་མི་མང་མང་པོ་འདུག་ལགས། ལགས་རེད། ཨོ་རྒྱན་ཚེ་ལགས། ད་ལྟ་ཁྱེད་རང་གི་ས་ཆ་ཁ་ཤས་ཅིག་ལ་ཡང་འབྲེལ་བ་གནང་ཡོད། ད་ཐེ་ཝན་ལྟ་བུ་ཡིན་པ་ཡིན་ན་རེད། ཡང་ཨོ་སི་ཀྲེ་ལི་ཡ་དུ་བ་ལ་ད་ཕྱིས་སུ་ཅིག་ཆབ་སྲིད་ཀྱི་བཙོན་པའི་བཙོན་ཟུར་གྱི་མཚན་ཐོག་ནས་ད་སྐྱབས་བཅོལ་ཕ་གིར་ཕེབས་བཞུགས་མཁན་དེ་མང་པོ་ཡོད་རེད། ཡིན་དུས་ཙམ་པ་འདི་ཚོའི་གནས་ཚུལ་ག་རེ་གོ་ཡ་འདུག་ཨ་ནི་གལ་ཆེ་ཤོས་གཅིག་དེ་ད་འབྲུག་གི་གནས་ཚུལ་ཡང་བལ་ཡུལ་དང་འདྲ་བོའི་ཐོག་ནས་ཅིག་གི་གསང་བའི་ཐོག་ནས་འོས་ཤོག་འཕེན་དགོས་ཡ་དང་འདི་འདྲས་ཀྱི་གནས་ཚུལ་ཡོང་གི་ཡོད་རེད། འབྲུག་གི་ནང་གི་གནས་ཚུལ་དེ་འདྲས་གསན་ཡ་གང་འདུག་གས། ཨ་ནི་ཅིག་ས་གནས་གཞན་དག་ལ་ཐེ་ཝན་དང་ཨོ་སི་ཀྲེ་ལི་ཡ་དེ་ཚོར་ག་རེ་གསན་ཡ་འདུག་སྐལ་ལྡན་ལགས། ད་དེ་རིང་ད་ལྟ་གནས་ཚུལ་གཅིག་དེ་འདི་རེད། ད་ལྟ་འབྲུག་ནང་གི་གནས་ཚུལ་འདི་ཕལ་ཆེར་ད་འབྲུག་ནང་ལ་ཡ་ཧ་ལམ་འོས་རྩ་བ་ཉིད་ནས་འཕེན་ཐུབ་མི་འདུག་ད་འདི་སོང་ཙང་ངེད་ཀྱི་འདི་བ་ད་གནས་ཚུལ་འབྱུང་ཁུངས་ཁུངས་ལྡན་འབྲེལ་ནས་སྐད་ཆ་དྲིས་པའི་ཁ་ཐུག་ལ་ཡ་འབྲུག་ནང་ལ་ཡ་འོས་རྩ་བ་ཉིད་ནས་འཕེན་ཐུབ་མི་འདུག་ཨ་ནི་ ལྷག་པར་དུ་ཨོ་རྒྱན་ཚེ་ལགས་འདི་གསུང་དུས་ཙམ་པ། ཨོ་རྒྱན་ཚེ་ལགས་འདི་གསུང་དུས་ཙམ་པ། འབྲུག་གཞུང་གིས་འོས་འཕེན་ན་འགྲིག་གི་མ་རེད་ཟེར་བྱས་ཆབ་སྲིད་ཀྱི་ཤུགས་རྐྱེན་སླེབས་ཡོད་ན། གནས་སྟངས་གཞན་དག་དཔེར་ན་ད་ལྟ་ཏོག་དབྱིབས་ཀྱི་འབྲུག་ནང་ལ་ཉེ་ཆར་ཏོག་དབྱིབས་ཀྱི་ན་ཚ་གསར་པ་དེ་སླེབས་ནས་ཡང་ཅིག་ཁྱིམ་སྡོད་བཀའ་རྒྱ་དེ་དམ་རུ་ཕྱིན་ཤག་རྒྱུ་མཚན་ག་རེ་ཡིན་ན། ད་གཙོ་བོ་རྒྱུ་མཚན་གཅིག་དེ་ཏོག་དབྱིབས་རང་རེད་ཤག་ད་ལྟ་འདི་ཏོག་དབྱིབས་ནད་ཡམས་འདི་འབྲུག་ནང་ལ་བར་ལམ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་གདལ་བྱུང་བའི་རྐྱེན་གྱིས་འདི་འདྲ་རེད་ཤག་གཉིས་ནས་ད་བལ་ཡུལ་དང་འབྲུག་འདི་གཅིག་མཚུངས་མཚུངས་འདྲ་བོ་ཅིག་རེད། རྒྱུན་ལྡན་ནས་ད་ཆབ་སྲིད་ཀྱི་དམ་དྲག་ཤུགས་ཆེན་པོ་ཡོད་དུས་ཙང་ནས་འདིའི་ཕྱོགས་གཅིག་ཆགས་ཀྱི་ཡོད་རེད། ད་འབྲུག་གཞུང་ནས་འོས་འཕེན་ཆོག་དང་མ་ཆོག་བཀའ་རྒྱ་ཡོད་མིན་ལ་མ་ལྟོས་པའི་དུས་དང་རྣམ་པ་ཀུན་ཏུ་ཆབ་སྲིད་ཀྱི་ཐོག་ནས་ད་ཅིག་དོགས་ཟོན་དང་ཡིད་གཟབ་བྱེད་དགོས་ཡ་གི་གནས་ཚུལ་དེ་ཡོད་ཡོད་འདྲ་བོ་ཅིག་ཡོད་དུས། ཨ་ནི་ཏོག་དབྱིབས་དང་ཆབ་སྲིད་གཉིས་ཆར་གྱི་གནས་སྟངས་དེ་ཆགས་པའི་རྐྱེན་གྱིས་ཨ་ནི་འབྲུག་ནང་ལ་ཡ་འོས་བསྡུ་རྩ་བ་ཉིད་ནས་འཕེན་ཐུབ་པའི་གནས་ཚུལ་བྱུང་མི་འདུག་2016་ལ་ཡ་འོས་འཕེན་ཐུབ་ཡ་བྱུང་ཡོད་པ་རེད། འོས་འཕེན་པའི་གནས་ཚུལ་བྱུང་ཡོད་པ་རེད། 2016་དང་11་དང་ཚོའི་ནང་ལ། 2011་དུས་ལ་དེ་འཕེན་ཐུབ་མེད་འགྲོ་གསང་བའི་གི་ཐོག་ནས། གཞན་འདིའི་རྗེས་ལ་ཡང་2016་དང་དེ་ཚོ་ལ་འོས་འཕེན་ཡོད་མ་རེད་ལ། འཕེན་ཐུབ་པའི་གནས་ཚུལ་བྱུང་ཡོད་མ་རེད། ལགས། ཨ་ནི་དེ་ནས་ད་ལྟ་ཐའེ་ཝན་ལ་ཡ་ང་ཚོའི་ཕ་གི་ལ་ཡ་ད་ལྟ་བོད་དང་ཐའེ་ཝན་གྱི་ད་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་པ་ཏྲེ་སིང་ལགས་དང་ང་ཚོ་འདུག་ངས་བཀའ་མོལ་ཞུས་པ་ཡིན། ཞུས་པའི་ཁ་ཐུག་ལ་ཡ་ཐའེ་ཝན་ནང་ལ་ཡ་ད་ས་གནས་ཁག་གཉིས་ཅིག་ནང་ལ་ཡ་ད་བོད་པ་མང་ཤོས་ས་ཁུལ་གཉིས་ནང་ལ་འོས་འཕེན་བྱས་ནས་མི་87་ཡོད་པའི་ནང་ནས་ཧ་ལམ་60་ལྷག་ཙམ་ཅིག་གིས་འོས་ཤོག་འཕེན་པའི་གི་ཆ་ཤས་ལེན་བྱས་འདི་འདྲའི་གནས་ཚུལ་བྱུང་ཞིང་། དེ་སོང་ཙང་ད་ཕྱོགས་གཅིག་ནས་མི་འབོར་ཉུང་ཉུང་རེད། གཉིས་ནས་ད་ཅིག་མི་67་ལྷག་ཙམ་ཅིག་གིས་འོས་ཤོག་ལེན་དུས་ཙང་ནས་འོས་ཤོག་དེ་བརྒྱ་ཆ་ཤུགས་ཆེན་པོ་འདྲ་བོ་ཅིག་གི་ཆ་ཤས་བཞེས་པའི་དེ་འདྲའི་གནས་ཚུལ་བྱུང་ཤག་ཨ་ནི་དེ་ནས་ད་ལྟ་ཨོ་སི་ཀྲེ་ལི་ཡ་ཁུལ་ཆ་བཞག་པ་ཡིན་ན་ད་ང་གནས་ཚུལ་ཞིབ་ཚགས་པོ་གང་ཡང་རག་མ་སོང་སྟེ། ཡིན་ནའི་ད་ག་རེ་ཟེར་དགོས་རེད། འོས་འདི་གའི་འཕེན་ཐུབ་པ་དང་མི་མང་གི་ཆ་ཤས་ཡག་པོ་ལེན་ཐུབ་པའི་གི་འདི་འདྲས་དང་། ཨ་ནི་གོ་སྒྲིག་བྱེད་ཡ་དེ་ཚོ་ད་ཏོག་དབྱིབས་ནད་ཡམས་ལ་གཞིགས་པའི་གི་ཨ་ནི་ས་ཁུལ་སོ་སོ་སོའི་ནང་ལ་ཡ་ད་ཅིག་གྲ་སྒྲིག་དེ་ཚོ་ཡག་པོ་བྱུང་ཡོད་པའི་འདི་འདྲའི་གནས་ཚུལ་གོ་ཐོས་བྱུང་སོང་ལགས། འོང་ག་འདི་ལ། ལགས་ལགས་སོ། ད་དེ་ང་ཚོའི་ལས་རིམ་གསན་གཟིགས་རྣམ་པ་ཚོ་འོས་བསྡུ་ད་དེ་ནས་ད་འོས་བསྡུ་ཟིན་པ་རེད། སྔོན་འགྲོའི་འོས་བསྡུ་ཟིན་ནས་ཕྱི་ཟླ་དང་པོའི་ཚེས་པ་5་ནས་ཚེས་པ་11་བར་དུ་ས་གནས་སོ་སོ་ནས་འོས་བསྡུའི་གྲངས་བཤེར་གནང་ཡ་འདུག་སེ་རེད་ཤག་ཨ་ནི་ས་གནས་སོ་སོ་ནས་འོས་བསྡུའི་གྲངས་བཤེར་གནང་པ་འདི་རིམ་པས་ཡ་དབུས་འོས་བསྡུ་ལྷན་ཁང་ལ་ཡ་ཕུལ་དགོས་འདུག་ཨ་ནི་དབུས་འོས་བསྡུ་ལྷན་ཁང་ནས་ཕྱི་ཟླ་2་པའི་ཚེས་པ་8་ཉིན་ཀ་ལ་ཡ་ཨ་ནི་གསལ་བསྒྲགས་གནང་གི་འདུག་ད་འདི་ནས་ཨ་ནི་ད་ཕྱི་ཟླ་4་པའི་ཚེས་པ་11་ཉིན་ཀ་ལ་ཡ་འོས་བསྡུ་ཆེན་མོ་འདུག་སེ་གནང་ཡ་རེད། ད་འདིའི་བར་ལ་ཡ་3་པའི་ཚེས་པ་31་ཉིན་ཀ་ལ་ཡ་དངོས་གཞིའི་འོས་བསྡུ་འདི་འོས་མི་འདི་ག་འདི་གསལ་བསྒྲགས་གནང་ཡ་རེད་ཤག་ཡིན་དུས་ཙམ་པ་ད་ད་ནས་བརྩིས་པའི་ཟླ་བ་གསུམ་དང་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་ཡ་ཨ་ནི་དངོས་གཞིའི་འོས་བསྡུ་འདི་འདུག་སེ་གནང་དགོས་རེད། ཡིན་དུས་ཙམ་པ་འདི་གཞིས་ཆགས་ཆེ་ཁག་ནང་གི་བཀའ་མོལ་ཅིག་ཞུས་པ་ཡིན་ན་པད་མ་དངོས་གྲུབ་ལགས་ཡིན་པ་ཡིན་ན་རེད། ད་ག་ཚོད་ཅིག་རྒྱ་གར་ནང་ལ་ཡོད་པའི་བོད་པ་ཚོས་བཀའ་མོལ་ཞུས་པ་ཡིན་ན་ཅིག་ད་ལྟ་ནས་ཟླ་བ་གསུམ་གྱི་ནང་ལོགས་ལ་ཡ་ཅིག་ད་ལྟའི་སྔོན་འགྲོའི་འོས་བསྡུའི་ཉམས་མྱོང་གི་ཐོག་ནས་ཅིག་གནས་ཚུལ་འགྱུར་བ་གཏང་དགོས་ཡ་དེ་འདྲའི་རེ་བ་བྱེད་མཁན་དེ་འདྲའི་གའི་བཀའ་མོལ་དེ་འདྲ་བྱུང་སོང་། པད་མ་དངོས་གྲུབ་ལགས་ཐུང་ཐུང་ཞིག་གསུངས་གནང་དང་། ནམ་རྒྱུན་ནས་ཆབ་སྲིད་ཐོག་ཐུགས་སྣང་གནང་མཁན་དེ་ཚོ་གིས་འོས་བླུག་ཡས་ལ་ཡ་དམིགས་བསལ་དཀའ་ངལ་འདྲ་གང་ཡང་མི་འདུག་ཡིན་པ་ཡིན་ནའི་གཅིག་ནམ་རྒྱུན་ནས་ཐུགས་སྣང་མ་གནང་མཁན་དང་དེ་ཚོ་གིས་ད་སྤྱི་འཐུས་ཀྱི་འོས་ཤོག་བླུག་ཡས་དེ་སྤྱི་འཐུས་མང་པོ་ཞིག་འདེམས་དགོས་པ་དང་། ཨ་ནི་ཡང་གཅིག་ད་ལྟ་ཕ་ཡུལ་དང་སྡོད་གནས་དང་འདི་ཚོ་མང་པོ་ཞིག་སྦྱང་དགོས་ཡོད་དུས་དེ་ཚོ་གི་དཀའ་ངལ་ཞིག་འཕྲད་ཀྱི་འདུག་ཨ་ནི་གཞན་པ་ཡང་ད་ད་ལན་གྱི་འོས་བསྡུ་དེ་ལ་ཡ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། མི་མང་གི་དོ་སྣང་དང་ཚོར་ཤུགས་ཆེན་པོ་འགྲོ་བཞིན་འདུག་ལགས་ལགས། ཨོ་རྒྱན་བསྟན་འཛིན་ལགས། ཨོ་རྒྱན་བསྟན་འཛིན་ལགས། ད་ལྟ་འདི་ཅིག་འདི་འདྲའི་བཀའ་མོལ་གསུངས་དེ་གི་ཁྱེད་རང་དཀའ་ངལ་ཅིག་མི་མང་ནང་ལ་ཁ་ཤས་དཀའ་ངལ་ཡོད་པ་དེ་གསུངས་རེད། ཟླ་བ་གསུམ་གྱི་ནང་ལོགས་ལ་ཡ་ཅིག་གི་དབུས་འོས་བསྡུ་ལྷན་ཁང་ནས་ཕྱག་ལས་གནང་ཕྱོགས་ཐོག་ལ་འགྱུར་བ་གཏང་དགོས་དེ་འདྲ་མི་མང་གི་འདི་ཐུགས་སེ་དེ་འདྲ་ག་འདྲ་ཡོད་ན་སྐར་ཆ་30་ཅིག་གསུང་རོགས་གནང་། ལགས་འོང་། ག་འདི་ད་དོན་དག་ཏུ་འདི་གཙོ་དོན་རེད། འདི་ད་མང་ཚོགས་ལ་ཡ་གོ་རྟོགས་ཀྱི་ལས་འགུལ་འདི་ད་གང་མང་མང་ཅིག་སྤེལ་ཐུབ་པ་ཡིན་ན། ད་ལྟ་ཡི་ད་མི་མང་གི་ཨ་ནི་སྒྲིག་གཞི་མགོ་མ་ཚོས་པ་དང་འོས་བསྡུ་ཕྱག་ལས་གནང་མཁན་ནང་ལ་ཡིན་པ་ཡིན་ན་ཡང་ཅིག་ཚང་མ་རྒྱུན་དུ་ཕྱག་ལས་གནང་མཁན་མེད་དུས་སྒྲིག་གཞི་དང་དེ་འདྲས་ཀྱི་མཁྱེན་རྟོགས་མེད་པ་དང་དེ་འདྲས་ཀྱི་གནས་ཚུལ་ཡོང་བསྡད་དུས་དོན་དག་ཡིན་པ་ཡིན་ན་མང་ཚོགས་ལ་ཡ་གོ་རྟོགས་སྤེལ་ཡ་གི་ལས་འགུལ་འདི་མང་ཙམ་དགོས་ཡ་གི་བསམ་ཚུལ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་ལགས་འོང་། ལགས་ལགས་སོ། དེ་རིང་ལས་རིམ་གསན་གཟིགས་རྣམ་པ་ཚོ་ང་ཚོས་དམིགས་བསལ་འོས་བསྡུ་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་འདིའི་ལས་རིམ་འདི་གོ་སྒྲིག་ཞུས་པ་ཡིན། ཨ་ནི་ཡང་གཟའ་འཁོར་རྗེས་མ་ནས་མུ་མཐུད་བྱས་ང་ཚོའི་འཆར་ཅན་གྱི་ལས་རིམ་འདིའི་ཐོག་ལ་ཡ་འགྲོ་ཡ་ཡིན། ཨ་ནི་དེ་རིང་ང་ཚོ་ད་ ང་ཚོ་ཡོད་པའི་ཕྱི་ཕྱོགས་ལ་ཡོད་པའི་གསར་འགོད་པ་རེད། ད་ནང་བཞིན་ཝ་ཤིང་ཊོན་གྱི་གསར་འགོད་པ་བྱས་ཚང་མ་ལས་རིམ་དེའི་ཐོག་ལ་ཕེབས་པ་ཁྱེད་རང་ཚོས་ཕྱག་ལས་གནས་ཚུལ་མཁོ་སྒྲུབ་འདི་ཚོ་གནང་པ་ཚང་མ་ལ་ཡ་ངས་ཐུགས་རྗེ་ཆེ་ཞུ་ཡ་དང་དམིགས་བསལ་ད་ཕྱོགས་མཐའ་མཚམས་ལ་ཡོད་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚང་མ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ།